དང་པོ་དེ་དེ་རིང་འདིར་གཏམ་བཤད་ལ་ཕེབས་མཁན་བོད་རང་བཙན་འཐབ་རྩོད་པ་མཁས་དབང་རྩོམ་པ་པོ་རྒན་འཇམ་དབྱངས་ནོར་བུ་ལགས་རེད། ནི་དེ་ག་ནང་བཞིན་རྣམ་པ་ཚོ་རྒྱལ་སྤྱིའི་རང་བཙན་ཚོགས་ཆེན་ཐེངས་བདུན་པ་གི་ཚོགས་གཙོ་གཙོས་པའི་གི་གོ་རིམ་གྱི་རྒྱུན་ལས། དེ་ནས་རྣམ་པ་ཚོགས་བཅར་ཚང་མ་ལ་ཞུ་བ་ཡིན་ཞུ་ཡ་ལགས། ད་དེ་རིང་ང་ལ་གོ་སྒྲིག་ཚོགས་ཆུང་ངོས་ནས་སྔ་དྲོ་གི་བརྗོད་གཞི་གནང་རྒྱུ་དེ་དེ་རེད་ཤག་བོད་དེ་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ཡིན་པའི་སྐོར་ལ་ཨ་ནི་བཀའ་མོལ་ཞིག་རེད། ད་དེ་རེད་ཤག་དེ་བྱེད་དུས་ད་དང་པོ་དེ་ང་ཚོ་གི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ཤེས་དགོས་ཀྱི་རྒྱུ་མཚན་འདྲ་བོ་དེ་དགོས་པ་འདྲ་བོ་དེ་དོན་དག་གཉིས་ཡོད་རེད་དྲན་འདུག་དང་པོ་དེ་དགྲ་བོ་རྒྱ་ནག་གིས་ང་ཚོ་གི་རྒྱལ་རབས་ལོ་རྒྱུས་ལ་རྫུན་བཟོ་འཁྱོག་བརྗོད་བྱས་ནས་བོད་རྒྱ་ཁོངས་ཡིན་པ་བཤད་བསྡད་ཀྱི་ཡོད་རེད། དེ་ལ་ཅིག་ལན་འདེབས་དང་རྒོལ་ལན་གྱི་ཐོག་ནས་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་གི་བདེན་དོན་འདྲ་བོ་དེ་རྒྱལ་སྤྱིའི་ཐོག་ལ་གསལ་སྟོན་དགོས་ཡ་དང་རྒྱ་ནག་ལ་ངོ་རྒོལ་དགོས་ཡ་དེ་ད་ང་ཚོའི་བོད་རང་བཙན་ལོ་རྒྱུས་ཤེས་དགོས་དགོས་པ་དང་པོ་དེ་དེ་རེད་དྲན་འདུག་དེ་ནས་གཉིས་པ་དེ་ང་ཚོ་བོད་པ་ནང་ཁུལ་ལ་ཅིག་རང་བཙན་གྱི་ལོ་རྒྱུས་སྐོར་ལ་གོ་རྟོགས་ངེས་པ་རྙེད་པ་ཅིག་ཡོང་ཡ་ཆེད་དུ་རེད། ད་ལོ་རྒྱུས་ལ་དགའ་བསུ་གི་ངེས་ཤེས་ཡོད་པ་དེ་ཚོ་གིས་སོ་སོའི་རང་བཙན་སླར་གསོ་ལ་བརྩེ་བ་ལབ་དགོས་ན་འདྲ། སྤྱི་སེམས་ལབ་དགོས་ན་འདྲ། གདེང་ཚོད་ལབ་དགོས་ན། ད་སྤོབས་པ་ཡིན་ན་དེ་ཚོ་ཅིག་ཆེ་རུ་འགྲོ་ཡ་དེ་ད་ཁོ་རང་བཞིན་ཅིག་རེད། དེ་ནས་པའི་ཆ་ནས་ད་མཐར་ཐུག་ང་ཚོ་གི་དམིགས་ཡུལ་འདྲ་བོ་དེ་བོད་རྒྱལ་ཁབ་དེ་རང་བཙན་སླར་གསོ་བྱེད་ཡ་དེ་ད་ང་ཚོ་གི་དེ་རིང་དེ་ལ་འཛོམས་ཡ་གི་དམིགས་ཡུལ་ཨ་མ་འདྲ་བོ་དེ་དེ་རེད། དེ་ནི་རྒྱ་ནག་གིས་བོད་པའི་ལོ་རྒྱུས་འཁྱོག་བརྗོད་བྱས་ནས་བོད་རང་བཙན་མ་རེད། རྒྱ་མི་ཁོངས་གཏོགས་རེད་བཤད་ཡ་དེ་ང་ཚོ་གི་གྲོས་མཐུན་དོན་ཚན་17ཟེར་ཡ་གི་51ལ་བཞག་ནས་དེ་ནས་བཟུང་སྟེ་བོད་རྒྱ་ཁོངས་ཆགས་པ་ཡིན་དེ་ལབ་དགོས་མ་རེད། རྒྱ་ནག་གིས་རྦད་དེ་དེ་ལས་རིང་བ་གི་ལོ་རྒྱུས་བྱས་ནས་འཁྱོག་བརྗོད་བྱས་ནས་ཨ་ནི་རྦད་དེ་བོད་དེ་རྒྱ་མིའི་ཆ་ཤས་ཡིན་པ། བོད་དེ་རྒྱ་མིའི་ཆ་ཤས་ཡིན་པ་མ་ཟད་ཨ་ནི་བོད་ཀྱི་དཔལ་ཡོན་དང་རིག་གནས་མང་ཆེ་དེ་ཧ་ལམ་རྒྱ་ནག་ནས་ཡར་དར་ཡོང་བ། བོད་དེ་སྔོན་མ་ཀླ་ཀློ་དང་རྗེས་ལུས་དང་མུན་ནག་གི་སྤྱི་ཚོགས་དང་མུན་ནག་གི་མི་རིགས་ཡིན་པ། ད་དེ་འདྲའི་གི་ལོ་རྒྱུས་ལ་འཁྱོག་བརྗོད་བྱེད་ཀྱི་ཡོད་པའི་ཆ་ནས་དེ་ཚོ་ཚང་མ་ལ་ང་ཚོ་གིས་ད་ལན་འདེབས་དགོས་པ་ཅིག་གི་ཆེད་དུ་དེ་ནི་ང་ཚོ་གིས་ད་རྒྱལ་རབས་ལ་སྦྱང་དགོས་ཡ་ལབ་ན་འདྲ་ཤེས་དགོས་ཡ་ལབ་ན་རྒྱུ་མཚན་དེ་ཆགས་ནས་དེ་རེད། ང་ཚོ་གིས་སྤྱིར་བཏང་རྒྱ་ནག་དང་མཉམ་དུ་འཐབ་རྩོད་བྱེད་ཡ་དེ། ད་ལྟ་རྒྱ་ནག་གི་དམངས་གཙོ་དོན་གཉེར་བ་དེ་ཚོ་གིས་འཐབ་རྩོད་བྱེད་ཡ་དང་། ཨ་ནི་གཅིག་སྤྱི་ཚོགས་ནང་ཁུལ་ལ་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་བྱེད་པ་དེ་དང་འདྲ་གི་ཡོད་མ་རེད། ང་ཚོ་གི་འཐབ་རྩོད་དེ་རྒྱལ་ཁབ་ཀྱི་བདག་དབང་གི་འཐབ་རྩོད་ཅིག་ཆགས་བསྡད་ཀྱི་ཡོད་དུས་དེའི་གི་ཐུག་ས་དེ་ཡང་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་བོད་པ་གི་ནམ་རྒྱུན་བཤད་ཡ་ལ་ང་ཚོ་ལ་བདེན་པའི་སྟོབས་ཤུགས་ཡོད་ཟེར་ར། བོད་པའི་འཐབ་རྩོད་དེ་དེ་ང་ཚོ་གི་མགོ་མཐོ་ས་ནས་དམའ་ས་བར་ལ་བཤད་ཀྱི་ཡོད་རེད། དེ་བདེན་པའི་སྟོབས་ཤུགས་ཡོད་ལབ་ཡ་དེ་ལོ་རྒྱུས་ཀྱི་བདེན་དོན་དུ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ང་ཚོའི་ལོ་རྒྱུས་སྦྱོང་དགོས་ཡ་གི་གནད་འགག་འདྲ་བོ་དེ་དེ་ཚོ་རེད་དྲན་འདུག་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ད་ལྟའི་ཆ་ལ་ང་ཚོ་གི་རྒྱལ་ཁབ་དེ་རྒྱ་ནག་གི་བཙན་འཛུལ་འོག་ལ་ཤོར་བསྡད་པ་མ་ཟད། བོད་པ་གི་ལོ་རྒྱུས་སྤྱི་ཡོངས་ནས་བོད་རྒྱལ་ཁབ་ཀྱི་ལོ་རྒྱུས་དེ་ལ་འཁྱོག་བསྒྱུར་བཟོས་པ་མ་ཟད། ང་ཚོ་མི་སྒེར་རེ་རེ་གི་ལོ་རྒྱུས་དེ་ཡང་འཛམ་བུ་གླིང་གི་གོང་ལྟར་ཡིག་ཚགས་ཀྱི་ནང་ལོགས་ལ་འཁོད་ཐུབ་ཀྱི་ཡོད་མ་རེད། ངས་དེ་དཔེ་མཚོན་ཞུས་པ་ཡིན་ན། ང་ཚོ་རྣམ་པ་ཚོ་དེ་ལ་ཁེ་ན་ཌ་གི་མི་སེར་ཞུ་གི་ཡོད་རེད། ང་ཚོ་ཨ་རི་གི་མི་སེར་ཞུ་གི་ཡོད་རེད། ད་ཡོ་རོབ་ལ་བསྡད་མཁན་ཡོ་རོབ་ལ་བསྡད་མཁན་གྱི་མི་སེར་ཅིག་ཞུ་གི་ཡོད་རེད། ང་ཚོ་གདམ་ག་མེད་འགྲོ་གི་རེད། དེ་ཞུ་བའི་གི་བརྒྱུད་རིམ་ནང་ལ་ད་ང་ཚོ་ལ་ཉམས་མྱོང་དང་བློ་ཕམ་ཤོས་དེ་ག་རེ་བྱུང་ཡོད་རེད་ལབ་ན། ང་ཚོ་རྒྱལ་ཁབ་གཉིས་པ་ཅིག་གི་མི་སེར་ཞུ་བའི་སྐབས་ལ་ང་ཚོ་གི་ཁུངས་དེ་བོད་ཡིན་པ། ང་ཚོ་བོད་མི་རིགས་ཡིན་པ་དེ་བཀོད་ས་ཡོད་མ་རེད་ཡིག་ཚགས་ནང་ལ། ཡང་མིན་ན་ང་ཚོ་བལ་ཡུལ་གྱི་མི་སེར་ཡིན་པ། ཡང་མིན་ན་རྒྱ་གར་གྱི་མི་སེར་ཡིན་པ། ཡང་མིན་ན་དགྲ་བོ་རྒྱ་ནག་གི་ད་ཁྱབ་ཁོངས་ཡིན་པ་ཅིག་བཀོད་བྱས་ནས་ང་ཚོ་མི་སེར་ཞུ་དགོས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད། ད་ཧ་ལས་པའི་གི་ཐབས་སྐྱོ་བོ། ང་ཚོ་མི་སྒེར་རེ་རེ་གི་ཆེ་མཐོང་ལ་བསམ་བློ་གཏོང་བ་ན་དེ་ངོ་ཚ་ཅིག་དང་བློ་ཕམ་དགོས་ཀྱི་གནས་སྟངས་ཅིག་ཆགས་ཡོད་དུས། དེའི་ཐུག་ས་དེ་ཡང་རྒྱ་མིའི་ལོ་རྒྱུས་འཁྱོག་བསྒྱུར་བྱེད་པའི་རྒྱུ་མཚན་གྱིས། འཛམ་གླིང་གི་ས་ཆེན་པོ་འདིའི་ཐོག་ལ་རྒྱ་ནག་གིས་རྒྱལ་ཁབ་གཞན་དག་ལ་ཕྱི་འབྲེལ་གྱི་འབྲེལ་བ་བཟོ་བའི་སྐབས་ཀྱི་ཆ་རྐྱེན་དེ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་བྱེད་དགོས་ཀྱི་ཡོད་པའི་ཆ་རྐྱེན་ཅིག་བཞག་ཡོད་པའི་རྒྱུ་མཚན་དེ་རྒྱལ་ཁབ་གཞན་དག་གི་ཡིག་ཚགས་ཀྱི་ནང་ལོགས་ལ་བོད་མི་རིགས་དང་བོད་ལབ་ཡ་དེ་འཁོད་ས་མེད་རྒྱུ་བཟོས་ཡོད་རེད། དེ་ང་ཚོ་གིས་ཧ་གོ་དགོས་དེ་གལ་ཆེན་པོ་ཞིག་རེད། དེ་ང་ཚོའི་ངོ་ཚ་ཞིག་ཡིན་པ། ང་ཚོའི་གནས་བབ་དེ་འདྲ་ཅིག་མ་གཏོགས་མེད་པ། སྟོབས་ཆེན་རྒྱལ་ཁབ་ཨ་རིའི་མི་སེར་ཆགས་ཀྱི་ཡོད་ན་འདྲ། ཁེ་ན་ཌ་གི་མི་སེར་ཆགས་ཀྱི་ཡོད་ན་འདྲ། ཡོ་རོབ་ཀྱི་མི་སེར་ཆགས་ཀྱི་ཡོད་ན་འདྲ། རྒྱལ་ཁབ་ག་འདྲ་ཅིག་གི་མི་སེར་ཆགས་པ་ཡིན་ན་ལ་ང་ཚོ་གི་གནས་བབ་དང་ལོ་རྒྱུས་ངོ་མ་དེ་ངོས་ལེན་ཡོད་མ་རེད། ད་ལྟ་རྒྱལ་སྤྱིའི་ཐོག་ལ། རྒྱུ་ཆེན་པོ་ཡིན་ན་འདྲ། རྒྱུ་ཆུང་ཆུང་ཡིན་ན་འདྲ། གང་ལྟར་ང་ཚོའི་གནས་བབ་དེ་ཐབས་སྐྱོ་བོ་དེ་འདྲ་ཅིག་ལ་བསྡད་ཡོད་དུས། དེའི་ཐབས་སྐྱོ་བོ་གི་གནས་སྟངས་འདྲ་བོ་དེ་ངོ་ཤེས་དགོས་ཡ་རེད་བ། དེ་གལ་ཆེན་པོ་ཞིག་རེད། དེ་ངོ་ཤེས་ནས་ཐབས་སྐྱོ་བོ་དེ་ངོ་ཤེས་དུས་ཙམ་པ་ལ་བློ་ཕམ་གཉའ་ཞུམ་མ་ཡིན་པ་རེད་བ། ང་ཚོ་ལ་ལོ་རྒྱུས་ཅིག་ཡོད་རེད། བོད་བཙན་པོ་ནས་མར་བཟུང་སྟེ་ནི་ང་ཚོ་ལ་གཟི་བརྗིད་ལྡན་པའི་གི་ལོ་རྒྱུས་ཅིག་ཡོད་རེད། དེའི་ལོ་རྒྱུས་དེ་ལ་སློབ་སྦྱོང་བྱས་པ་ཡིན་ན་ང་ཚོ་གཉའ་ཆག་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ། ང་ཚོ་མི་སྒེར་རེ་རེ་སྤྱི་ཚོགས་ཧྲིལ་པོ་མི་རིགས་ཀྱི་ངོས་ནས་ང་ཚོ་གི་འབྱུང་ཁུངས་དང་ལོ་རྒྱུས་དེ་ལ་སློབ་སྦྱོང་དགོས་དེ་གལ་ཆེན་པོ་ཞིག་རེད། དེ་བྱེད་དུས་ད་ཁོ་ད་ལྟའི་ཆ་ལ་སྐར་མ་30་གི་དུས་ཡུན་རེད་ཀྱང་གཏམ་བཤད་དེ། དེ་བྱེད་དུས་དེའི་ནང་ལོགས་ལ་ཅིག་རྒྱལ་རབས་དེ་ད་ཆ་ཚང་གི་ཤེས་ཐུབ་ཀྱི་མ་རེད། ཡིན་ན་ལས་ད་ངས་ད་ལྟ་ང་རང་གི་བསམ་བློ་གི་ནང་ལོགས་ལ་ས་བཅད་བཞི་ལྔ་ཅིག་མ་བང་འདྲ་བོ་ཅིག་བསྒྲིགས་ཡོད། དེའི་གི་ཅིག་གྲངས་ཀ་འདྲ་བོ་ཅིག་དང་མགོ་དངོས་སུ་དངོས་སུ་བྱས་བྱས་ནས་རྣམ་པ་ཚོ་ལ་ཅིག་ད་ག་རེ་ལབ་དགོས། བསམ་བློ་གི་དཔྱད་གཞི་འདྲ་བོ་ཅིག་ངས་ཕུལ་རོགས། ཨ་ནི་དེ་དང་འབྲེལ་ཏེ་དུས་ཚོད་ཡོད་པ་ཡིན་ན་ཨ་ནི་བགྲོ་གླེང་དང་དྲི་བ་དྲིས་ལན་བྱས་པ་ཡིན་ན་ཡང་གནས་ཚུལ་ཁ་ཤས་ཁ་གསལ་རུ་འགྲོ་བ་དེ་ཡོང་གི་རེད་དྲན་འདུག་ད་ང་ཚོ་གི་སྤྱིར་བཏང་ནས་ད་གིན་སྒྲོམ་གཞི་གི་བཟོ་འདྲ་བོ་དེ་རྒྱ་ནག་གི་བོད་པའི་ལོ་རྒྱུས་ཕྱོགས་བསྒྱུར་བྱེད་པའི་སྐབས་ལ། རྒྱལ་ཁབ་ཀྱི་བདག་དབང་གི་གནད་དོན་ཕྱོགས་བསྒྱུར་ཙམ་མ་ཡིན་པར་བོད་པའི་སྤྱི་ཚོགས་ཀྱི་དཔལ་ཡོན་ཁོ་རང་ལ་ཕྱོགས་བསྒྱུར་བྱེད་ཀྱི་ཡོད་དུས། ཨ་ནི་ང་ཚོ་གི་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་གི་སྒྲུབ་བྱེད་བཀོད་ཡ་ལ་དང་པོ་དེ་བོད་པའི་དཔལ་ཡོན་གྱི་ལོ་རྒྱུས་དེ་ཤེས་དགོས་པ་དེ་གལ་ཆེན་པོ་ཆགས་ཡོད། དེ་ནས་གཉིས་པ་དེ་བོད་བཙན་པོའི་སྐབས་ཀྱི་ལོ་རྒྱུས། གསུམ་པ་དེ་བོད་སིལ་བུར་འཐོར་བའི་རྗེས་ཀྱི་ལོ་རྒྱུས། དེ་ནས་བཞི་པ་དེ་ཉེ་རབས་རྒྱལ་སྤྱིའི་ཐོག་གི་ད་བོད་ཀྱི་ངོས་འཛིན་ག་འདྲ་བྱས་དེ་བྱས། ལྔ་པ་དེ་དེང་རབས་ཀྱི་ལོ་ལོ་དུ་འོང་གི་རྒྱལ་སྤྱིའི་ཐོག་བོད་རང་བཙན་གྱི་གནས་བབ་འགྲོ་དེ་ག་འདྲ་བྱས་ཡོད། ད་དེ་འདྲ་གི་དུམ་མཚམས་ཆེན་པོ་ལྔ་འདྲ་བོ་ཅིག་ང་ཚོ་གི་བསམ་བློ་ནང་ལ་ཅིག་སླེབས་པ་ཡིན་ན། ཨ་ནི་རྒྱལ་སྤྱིའི་སྡིངས་ཆ་ག་འདྲ་ཅིག་ལ་ང་ཚོས་རང་བཙན་ཁུངས་སྐྱེལ་བྱས་པ་ཡིན་ན་རེད། ཁུངས་སྐྱེལ་བྱེད་ཐུབ་ཡ་ཅིག་ཡོང་གི་རེད་དྲན་འདུག་དེ་བྱེད་དུས་ངས་ད་གནད་དོན་དེ་ཚོ་གི་ཐོག་ལ་རོབ་ཙམ་རོབ་ཙམ་ཅིག་ཞུ་ཡ་ཡིན་ར། ད་དང་པོ་དཔལ་ཡོན་གྱི་ངོས་ནས་བསམ་བློ་གཏོང་བ་ན། དཔལ་ཡོན་ལབ་དུས་ད་དེང་སང་ནུབ་ཕྱོགས་པ་གི་civilization ཡིན་ན་ཅིག་ལབ་འདུག་སྤྱི་ཚོགས་ཀྱི་དཔལ་ཡོན་ལབ་དུས་རྡོག་རྡོག་དེ་སྤྱི་ཚོགས་མཉམ་འདུས་ཀྱི་ད་སྲིད་གཞུང་ཡིན་ན་འདྲ། ཆོས་ལུགས་ཡིན་ན་འདྲ། རིག་གཞུང་ཡིན་ན་འདྲ། གང་ལྟར་དེ་འདྲའི་གི་བཟོ་རྩལ་ལ་སོགས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དེ་ལ་ད་civilization ལབ་འདུག་ད་དེ་ད་རིང་ཕི་རེམ་དེ་ལ་ནི་སྤྱི་ཚོགས་ཀྱི་དཔལ་ཡོན་གྱི་ཕི་རེམ་ཟེར་ལབ་དགོས། ད་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད། དེ་ལབ་དུས་ཙམ་པ་ལ་ད་མི་རིགས་དེ་གི་བསམ་བློ་གི་སྔོན་ཐོན་གྱི་གནས་བབ་འདྲ་བོ། བསམ་བློ་གི་ཚད་གཞི་འདྲ་བོ། རིག་གཞུང་གི་ཚད་གཞི་འདྲ་བོ་དེ་ལ་འགྲེལ་བཤད་ཅིག་རྒྱག་གི་ཡོད་ར་ང་ཚོ། དེ་བྱེད་དུས་ཙམ་པ་ལ་ད་སྤྱིར་བཏང་ང་ཚོ་འགྲོ་བ་མིའི་ལོ་རྒྱུས་བཤད་པའི་སྐབས་ལ་བོད་པ་གི་སྔོན་མ་ནས་བོད་ཀྱི་མི་རིགས་དེ་སྤྲ་དང་སྤྲེའུ་ལས་བྱུང་བ་ཡིན་ཟེར་ང་ཚོ་བཤད་ཀྱི་ཡོད་ར། དེ་འདྲའི་གི་སྤྲ་དང་སྤྲེའུ་གི་རྒྱུད་པ་ལས་བྱུང་བ་གི་བཤད་སྟངས་དེ་ད་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་མར་བལྟས་པ་ཡིན་ན་ལས། སྤྱིར་བཏང་ད་ལྟ་དབྱིན་ཇིའི་གི་དུས་རབས་19་པའི་ནང་ལོགས་ལ་ད་བྱུང་བའི་གི་མཁས་པ་སྐད་གྲགས་ཅན་དར་ཝིན་ལབ་ཡ་དེ་གིས་འཕེལ་འགྱུར་རིག་པ་ལབ་ཡ་དེ་བཤད་ཡོད་རེད་བ། ཨི་ཝོ་ལུ་ཤན་ལབ་ཡ་དེ་བཤད་པའི་སྐབས་ལ་ད་ཁོ་རང་གི་ལྟ་གྲུབ་ཀྱི་ནང་ནས་སྐད་གྲགས་ཆེ་ཤོས་འདྲ་བོ་དེ་འགྲོ་བ་མི་དེ་སྤྲ་དང་སྤྲེའུ་ལས་བྱུང་བའི་གི་ཁོ་རང་གི་རིག་པ་ཅིག་བཤད་ཡོད་རེད་བ། ད་དེ་ད་ལྟ་ཡོངས་གྲགས་འཛམ་བུ་གླིང་གི་མི་རིགས་རིག་པ་བ་ཚོ་གིས་ཁས་ལེན་བྱེད་ཀྱི་ཡོད་རེད་བ། ད་དེ་དུས་རབས་19་པའི་ནང་ལོགས་ལ་བྱུང་དོན་ཅིག་རེད། 1800་ཡིན་ཡོང་རེད་བ། ཁོ་རང་གི་སྐུ་ཚེ་ཧྲིལ་པོ་གི་ད་ཁོ་རང་གི་སྐུ་ལས་སྐྱོན་ཡ་དེ་འཕེལ་འགྱུར་རིག་པ་ཐོག་ལ་སྐུ་ལས་སྐྱོན་ནས་ཁོ་རང་གི་མཐའ་མའི་གྲུབ་དོན་འདྲ་བོ་དེ་འགྲོ་བ་མི་གི་འབྱུང་ཁུངས་དེ་ལ་སྡོམ་དེ་འདྲ་ཅིག་བརྒྱབ་ཡོད་རེད། དེ་ད་ལྟ་ཚན་རིག་གིས་ཁས་ལེན་གྱི་ཡོད་རེད། ཡིན་ན་ལས་བོད་པ་གིས་དེའི་སྔོན་ནས་འགྲེལ་བཤད་བརྒྱབ་ཚར་བ་རེད། བོད་ཀྱི་མི་རིགས་དེ་སྤྲ་དང་སྤྲེའུ་ལས་བྱུང་བ་རེད་ལབ་དུས། འཛམ་གླིང་ལ་ད་ལྟ་འཕེལ་འགྱུར་རིག་པ་གི་ལྟ་གྲུབ་ཀྱི་ཐོག་ནས་གྲུབ་དོན་མི་ཡི་རིགས་དེ་སྤྲ་དང་སྤྲེའུ་ལས་བྱུང་བ་རེད་ལབ་དེ། དར་ཝིན་གྱིས་མ་བཤད་གོང་ནས་ང་ཚོ་གིས་ཤེས་ཚར་ཡོད་རེད། ང་ཚོ་གིས་ཤེས་ཡ་དེ་ཡང་ད་མ་ཎི་བཀའ་འབུམ་དང་ད་དེ་ཚོ་གི་ནང་ལོགས་ལ་བཤད་ཀྱི་ཡོད་རེད་བ། ད་མ་ཎི་བཀའ་འབུམ་ཁོ་རང་སྤྱིར་བཏང་ད་བཤད་སྟངས་སྣ་གཉིས་རེད། སྔོན་མ་སྔོན་མ་བཤད་སྟངས་བྱས་པ་ན་རྒྱལ་པོ་སྲོང་བཙན་སྒམ་པོ་གིས་བྲིས་ནས་གཏེར་ལས་སྦས་པ་བཤད་ཀྱི་ཡོད་རེད། ཡིན་ན་ལས་ད་ཡོངས་གྲགས་ལ་གང་ལྟར་དུས་རབས་11་12་པའི་ནང་ལོགས་ལ་གཏེར་ནས་བཏོན་ནས་མར་ཡོངས་གྲགས་ཆགས་དུས། ད་གང་ལྟར་དུས་རབས་11་12་པ་བསམ་བློ་གཏོང་བ་ཡིན་ན་ལས། བོད་པ་གིས་དེ་འདྲ་གི་སྐད་ཆ་བཤད་དེ་མ་ཎི་བཀའ་འབུམ་གྱི་སྔོན་ནས་སྔོན་མ་ནས་ངག་རྒྱུན་ནང་ལོགས་ལ་ཁོ་རང་ལ་མིའི་རིགས་དེ་སྤྲ་དང་སྤྲེའུ་ལས་བྱུང་བ་གི་བཤད་སྟངས་དེ་ཡོད་བ། དེའི་བཤད་སྟངས་དེ་དེང་སང་ཚན་རིག་གི་ཐོག་ནས་ནས་ཁུངས་དག་པོ་ཅིག་ཡོད་བ་ར་སྤྲོད་བྱེད་ཀྱི་ཡོད་དུས་ཙམ་པ་ལ། བོད་ཀྱི་མི་དེ་ད་གང་ལྟར་ལོ་དེ་འདྲ་གི་དུས་ཡུན་རིང་པོ་ནས་གང་ལྟར་དེ་འདྲ་གི་ད་རྣམ་དཔྱོད་དེ་ཚད་མཐོ་པོ་ཅིག་ཡོད་དེ་ད་ཁུངས་སྐྱེལ་བྱེད་ཀྱི་ཡོད་རེད། ད་སྤྱིར་བཏང་ང་ཚོ་གི་བོད་པ་གི་གཏམ་དཔེ་ཅིག་ཡོད་རེད། རྫུན་ཨ་བྲ་གཉིས་དེ། རྫུན་ཨ་བྲ་གཉིས་དེ་རྔ་མ་མེད། བདེན་ལུང་པ་གཉིས་དེ་ཕུ་ཐག་རིང་ལས་ཆོག་ར་གཏམ་དཔེ་རེད། དེ་ནང་བཞིན་གྱི་སྔོན་མ་གི་ལོ་རྒྱུས་མང་པོ་ཅིག་ང་ཚོ་གི་ཆོས་འབྱུང་དང་ལྷ་སྒྲུང་དང་སྤྲེལ་རིགས་གཏོང་བྱས་ནས་ཅིག་ཧ་ལམ་བོད་པ་གི་ཅིག་སྲིད་པ་དང་བོད་པ་གི་མིའི་རིགས་དེ་སངས་རྒྱས་བྱུང་ཚར་བའི་གི་རྗེས་ལ་གཞན་ནས་བྱུང་བ་འདྲ་བོ་ཅིག་བཤད་ཀྱི་ཡོད་རེད་དེ། ད་དེང་སང་ཉེ་བའི་ཆ་ལ་གང་ལྟར་བོད་ནང་ལོགས་ནས་གནའ་རྫས་མང་པོ་ཞིག་གི་གནའ་ཤུལ་མང་པོ་ཅིག་རྙེད་ཡོང་གི་ཡོད་དུས། དེ་ཚོ་ཡང་གང་ལྟར་བདེན་པ་མ་ཡིན་པ་རེད་བ། ཁུངས་སྐྱེལ་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་རྒྱ་ནག་གི་བོད་པའི་སྤྱི་ཚོགས་དང་དཔལ་ཡོན་དེ་རྒྱ་ནག་ནས་ཡར་དར་ཡོད་རེད་དེ། དེ་སྐྱག་རྫུན་དང་འཁྱོག་བསྒྱུར་དེ་ཚོ་ལ་ད་དེང་སང་བོད་ནང་ལ་གནའ་ཤུལ་དང་གནའ་རྫས་རྙེད་རྒྱུ་མང་པོ་ཅིག་གི་ཐོག་ནས་ཉུང་ཤོས་ལ་ཡང་བོད་པ་གི་དཔལ་ཡོན་དེ་དར་ནས་ལོ་5000་ལྷག་གི་ལོ་རྒྱུས་ཡོད་པ། བོད་ཀྱི་དཔལ་ཡོན་དེ་དང་བོད་ཀྱི་མི་རིགས་དེ་སངས་རྒྱས་འཇིག་རྟེན་ལ་མ་བྱུང་བའི་སྔོན་ནས། རྒྱ་ནག་དང་བོད་འབྲེལ་བ་མ་བྱུང་བའི་སྔོན་ནས་བོད་མི་རིགས་བྱུང་ཟིན་པ། བོད་ལ་དཔལ་ཡོན་ཚད་མཐོན་པོ་དར་ཟིན་པ་དེ་ར་སྤྲོད་བྱེད་ཐུབ་ཀྱི་ཡོད་རེད། དེ་ང་ཚོས་ཤེས་དགོས་ཀྱི་རེད། ད་དེ་ནི་ངས་བསྡུས་སུ་བསྡུས་སུ་བྱས་པ་ཡིན་ན། ང་ཚོ་གི་སྤྱིར་བཏང་དེ་ཚོ་ངས་ཤེས་དགོས་པ་དེ་གཅིག་བྱེད་དུས་ཁ་ཐུག་ལ་བོད་རང་བཙན་དང་འབྲེལ་བ་མི་འདུག་དགོངས་སྲིད་ཀྱི་རེད་དེ། རྒྱ་ནག་གིས་བོད་པའི་གི་མི་ཡི་རྣམ་དཔྱོད་དང་དཔལ་ཡོན་ཁོ་རང་ལ་ཕྱོགས་བསྒྱུར་བྱེད་ཀྱི་ཡོད་དུས། ང་ཚོ་གི་བོད་པའི་ཅིག་དཔལ་ཡོན་དང་རིག་གནས་དར་སྟངས་དེ་ཅིག་ཤེས་པ་ཡིན་ན་ང་ཚོ་ལ་སྤོབས་པ་སྐྱེ་ཡ་ཅིག་ཡོད་རེད། ངས་ད་གིན་ལབ་པ་ནང་བཞིན་ད་ལྟ་ང་ཚོ་གནས་སྟངས་སྐྱོ་བོ་ཅིག་ཡོད་རེད་དེ། དེ་གཅིག་པོ་ལ་བལྟས་ནས་གཉའ་མ་བཅག་པ་ཅིག་ནས་ང་ཚོ་ལ་ལོ་རྒྱུས་རིང་པོ་ཅིག་ཡོད་པ་དེ་ཧ་གོ་བ་ཡིན་ན་སྤོབས་པ་སྐྱེ་ཡ་གི་ལོ་རྒྱུས་ཅིག་ཡོད་རེད་བ། འོ་དེ་ཅིག་ནས་ངས་ཞུ་གི་ཡོད་རེད། ད་སྤྱིར་བཏང་ད་ལྟ་དེ། ང་ཚོ་གི་མི་རིགས་དང་ང་ཚོའི་སྤྱི་ཚོགས་དང་ད་དེ་བྱུང་བའི་གི་ལོ་རྒྱུས་དེ་ག་ཚད་རིང་པོ་ཡོད་པ་དེ། འཛམ་བུ་གླིང་གི་དེང་སང་ལོ་རྒྱུས་བཤད་དུས་ག་རེ་བཤད་གི་ཡོད་རེད་ཟེར་ན། འཛམ་བུ་གླིང་དང་པོ་ཆུ་ཡིན་པ་དེ་སྐམ་ས་ལ་ཆགས་ཚར་བའི་གི་རྗེས་ལ་ལོ་ས་ཡ་50་གི་གོང་ལ་ད་ཡོ་རོབ་དང་ཨེ་ཤི་ཡ་མཉམ་དུ་འདྲེས་བསྡད་ཆོག་གི་དེ་དུས་ཀྱི་གླིང་ཆེན་དབྱེ་བ་སྤེལ་སྟངས་དེ་ད་ལྟ་ནང་བཞིན་མ་རེད་བ། འདྲེས་བསྡད་ཆོག་གི་ཡུ་རེ་ཤི་ཡ་ལབ་ཡ་གི་གླིང་ཆེན་དེ་དང་རྒྱ་གར་གྱི་གླིང་ཆེན་དེ་གཉིས་གདོང་ཁ་བརྒྱབ་ནས་ཁོང་གཉིས་མཉམ་དུ་ཐུག་ཡོང་དུས། དེའི་དཀྱིལ་ལ་ཡོད་ཆོག་གི་ལུང་གཤོང་དང་རྒྱུག་ཆུ་དེ་ཡར་འབུར་ཡོང་དུས་ཙམ་པ་ནི་བོད་མཐོ་སྒང་དང་ད་ཧི་མ་ལ་ཡའི་གི་རི་རྒྱུད་དེ་ཆགས་པ་རེད་བཤད་ཀྱི་ཡོད། ད་དེ་འཛམ་བུ་གླིང་ཡོངས་གྲགས་བཤད་ཀྱི་ཡོད། དེའི་དབང་དུ་གཏོང་བ་ཡིན་ན་ལས་བོད་ཀྱི་ས་ཆ་དེ་ཆགས་ནས་ལོ་ས་ཡ་50་ད་ཉུང་ཤོས་འགྲོ་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ང་ཚོ་ལ་དེ་འདྲའི་གི་ད་ལོ་རྒྱུས་རིང་པོ་ཅིག་ཡོད་རེད། ད་དེ་བ་ནང་བཞིན་གང་ལྟར་བོད་པ་གི་འགྲོ་བ་མི་བྱུང་བ་དེ་ད་ང་ཚོ་གི་ད་ཡོངས་གྲགས་ཀྱི་བཤད་སྟངས་བྱས་པ་ཡིན་ན་ང་ཚོ་གི་ཡུལ་ཡར་ཀླུང་ནས་སྤྲ་དང་སྤྲེའུ་ལ་བྱུང་བ་ཡིན་བཤད་ཀྱི་ཡོད་རེད། ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་ལོ་རྒྱུས་བཤད་སྟངས་གཅིག་ལ་དེང་དུས་ཀྱི་འགྲོ་བ་མི་ཡི་རིགས་ཡོངས་རྫོགས་ཨ་ཧྥེ་རི་ཀ་ནས་བྱུང་བ་ཡིན་བཤད་དགོས་ར། ལོ་འབུམ་2་སྔོན། ད་དེ་ཚོ་ག་རེའི་དབང་དུ་བྱས་པ་ཡིན་ན་ལས་གང་ལྟར་བོད་ལ་འགྲོ་བ་མི་དེ་ཉུང་ཤོས་ལ་ཡང་ལོ་20000་གི་སྔོན་ལ་ཡོད་པ་དེ་ར་འཕྲོད་བྱེད་ཀྱི་ཡོད་རེད། ད་ང་ཚོ་གི་གནའ་རྫས་རང་གི་ཐོག་ནས་ཁུངས་སྐྱེལ་བྱས་པ་ཡིན་ན་ལས་དཔེར་ན་ཉེ་བའི་ཆར་ལ་ནག་ཆུ་ས་ཁུལ་ནས་རྡོ་ཆས་རྙིང་པ་བཀག་པའི་ཅ་ལག་མང་པོ་ཅིག་ཐོན་ཡོད་རེད། ཅ་ལག་དེ་ཚོ་ལ་བརྟག་དཔྱད་བྱེད་པའི་སྐབས་ལ་ལོ་30000་ནས་4་བར་གྱི་ལོ་རྒྱུས་ཡོད་པ་དེ་ར་འཕྲོད་བྱེད་ཀྱི་ཡོད་རེད། ཚན་རིག་པ་རང་གིས། དེ་བྱས་དུས་བོད་མཐོ་སྒང་ལ་སྤྱི་ལོ་སྔོན་གྱི་ལོ་30000་གི་གོང་ནས་ད་ཉུང་ཤོས་ལ་གོང་ད་བོད་ཀྱི་དཔལ་ཡོན་དེ་དར་ཟིན་པ་ར་འཕྲོད་བྱེད་ཀྱི་ཡོད་རེད། དེ་ནས་སྤྱིར་བཏང་གི་རྡོ་ཆས་རྙིང་པ་གི་དུས་རབས་ལབ་དུས་ཙམ་པ་ལ་སྤྱི་ལོ་སྔོན་གྱི་ལོ་70000་ནས་ད་1000་བར་བཤད་ཀྱི་ཡོད་རེད། དེ་འདྲའི་གི་གོང་ལྟར་ལོ་རྒྱུས་རིང་པོ་དེ་ང་ཚོ་ལ་ཡོད་རེད། ད་རོབ་སུ་རོབ་སུ་ཞུ་བ་ན་རྣམ་པ་ཚོ་ཚང་མ་གིས་མཁྱེན་གྱི་ཡོད་རེད། ལོ་རྒྱུས་ལ་དོ་སྣང་ཡོད་མཁན་ཚོ། མཁས་དབང་ནམ་མཁའི་ནོར་བུ་གིས་བོད་པའི་དཔལ་ཡོན་ལ་སྡོམ་ཅིག་བརྒྱབ་ཡོད་རེད། དེ་སྡོམ་དེ་ག་རེ་ལབ་ན། ཉུང་ཤོས་ལ་ཡང་བོད་པའི་ཤེས་རིག་དེ་ལ་ལོ་3900་གི། ལོ་3900་ནས་4000་བར་གྱི་ལོ་རྒྱུས་འདུག་ཟེར་ཁོང་གིས་སྡོམ་བརྒྱབ་ཡོད་རེད་བ། ད་ཨེ་ཤི་ཡའི་ནང་ལོགས་ནས་གནའ་བོའི་རྒྱལ་ཁབ་ཀྱི་དཔལ་ཡོན་རྙིང་གྲས་དེ་རྒྱ་དཀར་ནག་གཉིས་བརྩི་གི་ཡོད་རེད་དེ། རྒྱ་དཀར་ནག་གཉིས་ཀྱི་དཔལ་ཡོན་དེ་ལ་ཡང་གོང་ད་ལོ་3000་ནས་4000་ཡས་མས་ཀྱི་ལོ་རྒྱུས་མ་གཏོགས་བཤད་ཡ་མི་འདུག་ཨ་ནི་དེ་དང་བསྡུར་བ་ཡིན་ན་བོད་དེ་རྦད་དེ་གནའ་རྫས་རང་གི་ཐོག་ནས་དཔལ་ཡོན་དར་སྔ་བའི་གི་ལུང་པ་ཅིག་དང་རྒྱལ་ཁབ་ཅིག་ཡིན་པ་དེ་མཁས་དབང་ནམ་མཁའི་ནོར་བུ་གིས་སྒྲུབ་ཡོད་རེད། ད་དེང་སང་མཁས་དབང་ནམ་མཁའི་ནོར་བུ་ཕེབས་ཚར་བའི་རྗེས་ལ་གནའ་རྫས་གསར་བ་མང་པོ་ཅིག་མཐོང་བ་དེ་ཚོ་ནི་ཡང་བོད་ཀྱི་དཔལ་ཡོན་ལ་ཉུང་ཤོས་ལ་ཡང་ལོ་6000་གི་ལོ་རྒྱུས་ཡོད་པ་དེ་ར་སྤྲོད་བྱེད་ཐུབ་ཀྱི་ཡོད་རེད། ད་དེ་རེད། དེ་ནས་ཡིན་དུས་ད་དེ་སྡོམ་འདྲ་བོ་དེ་ངས་ག་རེ་ཞུ་ཡ་ཡིན་ལབ་ན། བོད་ཀྱི་དཔལ་ཡོན་དེ་འཛམ་བུ་གླིང་གི་གནའ་བོའི་རྒྱལ་ཁབ་ཀྱི་ནང་ནས་དཔལ་ཡོན་དར་སྔ་བའི་གྲས་གཅིག་དང་རང་རྐྱ་འཕེར་བའི་དཔལ་ཡོན་གཅིག་དཔལ་ཡོན་དེ་ཡང་རྒྱ་ནག་ནས་ཡར་ཐོན་དར་ཡོང་བ་མ་ཡིན་པ། བོད་རང་ས་ནས་ས་སྐྱེས་རྡོ་སྐྱེས་ཀྱི་དཔལ་ཡོན་གཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་གིས་ཤེས་དགོས་པ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ག་ནང་བཞིན་ད་ང་ཚོ་གིས་དཔེར་ན་བོད་བཙན་པོ་ལབ་ཡ་ཅིག་ང་ཚོ་གིས་བཤད་ཀྱི་ཡོད་རེད། ཚང་མ་གིས་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་ལབ་དུས་ང་ཚོ་ལ་ད་ལྟ་སྤོབས་པ་སྐྱེ་ཡ་ཅིག་ཡོད་རེད། དེའི་སྤོབས་པ་སྐྱེ་ཡ་གི་ལོ་རྒྱུས་ཀྱི་སྲིད་འཛིན་གྱི་སྒྲོམ་གཞི་དང་བོད་བཙན་པོ་སྐབས་ཀྱི་དེ་དུས་ཀྱི་དམག་དཔུང་གི་ཅིག་གོ་མཚོན་དེ་ཚོ་རྒྱ་ནག་ཁོ་རང་གི་སྐབས་དེ་དུས་ཀྱི་བཙན་པོ་གི་ཡིག་ཚང་རྒྱ་ཡི་ཐང་ཡིག་རྙིང་པ་དང་ཐང་ཡིག་གསར་མ་དེ་ཚོ་ཁོ་རང་ནང་ལོགས་ལ་ཚད་མཐོན་པོ་གི་གདེང་འཇོག་བྱས་ཡོད་རྒྱུ་གི་དཔལ་ཡོན་ཅིག་ཆགས་བསྡད་ཡོད་རེད། གནད་དོན་དེ་ཚོ་ཚང་མ་བསྡོམས་པ་ཡིན་ན་རྒྱ་ནག་གི་དེང་སང་བཤད་པ་ནང་བཞིན་གྱི་བོད་དེ་ཀླ་ཀློ་དང་རྗེས་ལུས་ཀྱི་སྤྱི་ཚོགས་ཅིག་མ་ཡིན་པ། བོད་དེ་སྔོན་མའི་དུས་ལ་ཡར་ཐོན་གྱི་སྤྱི་ཚོགས་ཅིག་དང་ཡར་ཐོན་གྱི་མི་རིགས་ཅིག་དང་ཨ་ནི་ཡར་ཐོན་གྱི་རྒྱལ་ཁབ་ཅིག་ཡིན་པ་དེ་ར་སྤྲོད་བྱེད་ཀྱི་ཡོད་རེད། ད་དེ་གནད་དོན་གཅིག་རེད། དེའི་མཐའ་མ་གི་སྡོམ་དེ་ག་རེ་ལབ་ན། དེ་ཚོ་ཚང་མ་ཤེས་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་ན། ང་ཚོ་མི་རེ་རེ་གི་སེམས་དེ་ནང་ལོགས་ལ་ད་ལྟའི་བོད་ཀྱི་གནས་བབ་སྐྱོ་བོ་དེ་གི་གཉའ་ཆག་ནས་བསྡད་པ་མ་ཡིན་པ། བོད་བཙན་པོ་དང་བོད་ཀྱི་ཡབ་མེས་གོང་མ་ཚོ་གི་གཟི་བརྗིད་ལྡན་པའི་ལོ་རྒྱུས་དེ་ལ་སློབ་སྦྱོང་བྱས་པའི་ཐོག་ནས། ང་ཚོའི་མི་རིགས་དེ་སྙིང་སྟོབས་སྐྱེ་ཆོག་ཡ། སྤོབས་པ་སྐྱེ་ཆོག་ཡ་གི་མི་རིགས་ཅིག་དང་སྤྱི་ཚོགས་ཅིག་ཡིན་པ་གི་ལོ་རྒྱུས་དེ་ཧ་གོ་བའི་ཐོག་ནས། ང་ཚོས་ང་ཚོ་ལ་སྙིང་སྟོབས་སྐྱེ་དགོས་ཡ། ང་ཚོས་ང་ཚོ་ལ་རྒྱལ་ཞེན་སླེབས་དགོས་ཡ། རིགས་ཞེན་སླེབས་དགོས་ཡ་གི་ཐོག་ནས་ང་ཚོ་གི་དམ་བཅའ་ཅིག་བཞག་དགོས་ཡ་དེ་ག་རེ་ལབ་ན། ང་ཚོའི་རྒྱལ་ཁབ་དེ་སླར་གསོ་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་རེད་བ། ང་ཚོའི་སྐབས་ལ་མ་བྱུང་ཡིན་ན་ངའི་བུ་རབས་ཚ་རྒྱུད་ལ་ངའི་འཐབ་རྩོད་དེ་རྩིས་སྤྲོད་ཐུབ་པ་ཅིག་ངའི་རྒྱལ་ཁབ་ཀྱི་ལོ་རྒྱུས་དེ་རྩིས་སྤྲོད་ཐུབ་པ་ཅིག་མ་མཐའ་ཡང་བཟོ་གི་ལབ་ཡ་དེ། དེ་ང་ཚོའི་མ་མཐའི་འགན་རེད། མ་མཐའི་དམ་བཅའ་ཆགས་བསྡད་ཡོད། ད་དེ་ས་བཅད་དང་པོ་དེ་ད་ག་རང་ཡིན་རེད་བ། ད་དེ་ནས་ས་བཅད་གཉིས་པ་དེ་བོད་བཙན་པོ་སྐབས་ཀྱི་ལོ་རྒྱུས་དེ་རེད། ད་རྒྱ་ནག་གིས་སྔོན་མ་བཤད་དུས་ཙམ་པ་ག་རེ་བཤད་ཀྱི་ཡོད་ཟེར་ན། རྒྱ་བཟའ་ཀོང་ཇོ་སྲོང་བཙན་སྒམ་པོ་གི་མནའ་མ་ལ་སྤྲད་པ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཆགས་རེད་ལབ་དུས་སྔོན་མ་རྒྱ་མིས་དེ་བཤད་དགོས་རེད། སྐྱག་རྫུན་ཧམ་པ་རེད་བ། ད་དེའི་གནད་དོན་འདྲ་བོ་དེ་དེང་སང་ཁོང་ཆུད་ཀྱི་ཡོད་མ་རེད། ཁོང་མ་ཆུད་ཡོད་ཀྱི་རྒྱུ་མཚན་གཅིག་དེ་ག་རེ་ལབ་ན། འཛམ་བུ་གླིང་ནང་ལོགས་ལ་དེ་འདྲ་བ་གི་ལོ་རྒྱུས་མང་པོ་ཡོད་རེད། ང་ཚོ་གཅིག་པུ་མ་རེད། དཔེར་ན་ང་ཚོ་བོད་ལ་ཆ་མཚོན་པ་ཡིན་ན་ལས། སྲོང་བཙན་སྒམ་པོ་གིས་རྒྱ་བཟའ་ཀོང་ཇོ་མནའ་མ་མ་ལེན་གོང་ནས་བལ་བཟའ་ཁྲི་བཙུན་བལ་པོ་རྒྱལ་པོ་གི་སྲས་མོ་མནའ་མ་བླངས་ཚར་རེད། བལ་པོ་གི་སྲས་མོ་མནའ་མ་བླངས་པའི་རྒྱུ་མཚན་དེ་བོད་དེ་བལ་ཡུལ་ཁོངས་གཏོགས་ཆགས་ཡོད་མ་རེད་བ། དེ་ག་ནང་བཞིན་ང་ཚོ་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་སྐད་གྲགས་ཆེ་གཅིག་དེ་དུས་རབས་18པའི་ནང་ལོགས་ལ་1770གི་ནང་ལོགས་ལ་ད་ལྟ་ཨོ་སི་ཁྲུ་རི་ཡ་གི་རྒྱལ་པོ་གི་སྲས་མོ་མེ་རི་ཨན་ཐོ་ནི་ལ་དེ་ད་ལྟ་ཧྥ་རན་སི་གི་རྒྱལ་པོ་གི་སྲས་པོ་ལ་སྲས་པོ་རྒྱལ་སྲས་ལ་མནའ་མ་སྤྲད་པ་རེད་བ། མནའ་མ་བླངས་པ་རེད་བ། ད་དེ་འཛམ་བུ་གླིང་གི་ལོ་རྒྱུས་གལ་ཆེ་ཆེ་བ་ཡིན་ན། ཧྥ་རན་སི་དེ་ཨོ་སི་ཁྲུ་རི་ཡ་གི་ཆ་ཤས་ཆགས་ཡོད་མ་རེད་བ། ད་དེ་འདྲ་གི་དཔེ་མཚོན་མང་པོ་ཡོད་རེད། ཨ་ནི་ད་རྒྱ་ནག་གི་སྐྱག་རྫུན་དེ་ཁོ་སྐྱག་རྫུན་རང་ཆགས་བསྡད་ཡོད་རེད། ཧམ་པ་རང་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོ་བོད་བཙན་པོའི་སྐབས་ལ་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པའི་ཁུངས་སྐྱེལ་ཡག་ཤོས་དེ་ག་རེ་ལབ་ན། རྒྱ་ནག་ཁོ་རང་གི་ཐང་ཡིག་གསར་མ་དང་རྙིང་མ། ལྷག་པར་དུ་ཐང་ཡིག་རྙིང་མ་གི་ནང་ལོགས་ལ་གང་ལྟར་སྐབས་དེ་དུས་བོད་དེ་རྒྱ་ནག་དང་ཐ་དད་ཀྱི་རྒྱལ་ཁབ་ཅིག་ཡིན་པ་མ་ཟད། བོད་དེ་ཧ་ལས་པའི་གི་མངའ་ཐང་ཆེན་པོ་གི་རྒྱལ་ཁབ་ཅིག་ཡིན་པ་དེ། རྒྱ་ནག་ཁོ་རང་གི་སྐབས་དེ་དུས་ཀྱི་དུས་རབས་བདུན་པ་བརྒྱད་པ་གི་ཡིག་ཆ་ནང་ལོགས་ལ་ཡང་གསལ་པོ་གོ་བདེ་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་སྲོང་བཙན་དང་ཁྲི་སྲོང་གི་སྐབས་ལ་ད་བོད་ཀྱི་སྟོབས་དང་མངའ་ཐང་འདྲ་བོ་དེ་སེན་ཊར་ཨེ་ཤི་ཡའི་ནང་ལོགས་ལ་ད་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་དེ་ཆགས་བསྡད་ཡོད་རེད། དེང་སང་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཀྱི་གོ་ས་ཨ་རི་གིས་ཟིན་ཡོད་པ་ནང་བཞིན། སྐབས་དེ་དུས་ཨེ་ཤི་ཡའི་ནང་ལོགས་ཀྱི་སྟོབས་ཆེན་རྒྱལ་ཁབ་དེ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ང་ཚོ་བོད་ཀྱིས་ཟིན་ནས་བསྡད་ཡོད་རེད། དེའི་དཔེ་མཚོན་འདྲ་བོ་དེ་ག་རེ་ལབ་ན། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་དཔེར་ན་རྒྱ་ནག་གི་རྒྱལ་ས་ཡིན་ཆོག་བོད་ཀྱིས་ཟ་བྱས་ནས་རྒྱ་ནག་གི་གོང་མ་ཁྲི་ལས་མར་ཕབ་བྱས་ནས་གོང་མ་གསར་པ་བསྐོས་པ་གི་ལོ་རྒྱུས་བྱུང་ཡོད་རེད། དེ་ག་ནང་བཞིན་རྒྱ་གར་གྱི་ཆུ་མོ་གངྒཱ་བར་ལ་ལྕགས་ཀྱི་ཆུ་མོ་གངྒཱ་རང་ལ་ལྕགས་ཀྱི་ཀ་བ་བཙུགས་བྱས་ནས་ལྕགས་ཀྱི་རྡོ་རིང་སློང་བྱས་ནས་ཆུ་མོ་གངྒཱ་བར་ལ་བོད་བཙན་པོ་གི་རྟ་དམག་སླེབས་པ་གི་ལོ་རྒྱུས། ལོ་རྒྱུས་རང་རེད། ད་དེ་ང་ཚོ་སྒྲུང་མ་རེད། ད་ཁོ་ལོ་རྒྱུས་ཡིག་ཆ་རྙིང་པ་ནས་ཡོད་དེ་ཡོད། དེ་ག་ནང་བཞིན་ཨབ་གྷ་ནི་སི་ཐན་རེད། སོག་པོ་རེད། པ་ཀི་སི་ཐན་དང་འབྲེལ་བའི་གི་ད་ད་ལྟ་རི་བོ་ཀ་རི་ཀོ་རམ་ལབ་ཡ་དང་། དེ་ནས་ཨེ་ཤི་ཡ་ནུབ་ཕྱོགས་ཀྱི་ཏ་རིམ་ལུང་གཤོང་། ད་དེ་ཚོ་ལ་གང་ལྟར་བོད་ཀྱི་བཙན་པོ་གི་དབང་ཤུགས་དང་དམག་དཔུང་སླེབས་བྱས་ནས། ད་ང་ཚོ་གི་སྐད་གྲགས་ཆེ་ཅིག་གི་ཏུན་ཧོང་ཡིག་ཆ་ལབ་ཡ་ཅིག་ང་ཚོ་བཤད་ཀྱི་ཡོད་རེད་བ། ཏུན་ཧོང་ཡིག་ཆ་མཐོང་ས་གི་ད་དེང་སང་ཡིན་ན་ཤར་ཏུར་ཀི་སི་ཐན། ད་ལྟ་རྒྱ་ནག་ལ་རང་བཙན་འཐབ་རྩོད་བྱེད་མཁན་རྒྱལ་ཁབ་ཅིག་ཡོད་རེད་བ། དེའི་ལུང་པ་དེ་ད་སྐབས་དེ་དུས་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་བོད་ཀྱི་ལོ་100ཟེར་གོང་ད་ད་ལྟ་ཤར་ཏུར་ཀི་སི་ཐན་གྱི་ཏུན་ཧོང་བྲག་ཕུག་ཡོད་ས་གཡས་གཡོན་གྱི་ལུང་པ་དེ་བོད་ཀྱི་བཙན་པོ་གི་ལོ་100ལྷག་ཙམ་བོད་ཀྱི་བཙན་པོ་གི་འོག་ལ་དབང་སྒྱུར་བྱས་པ་རེད། བོད་ཀྱི་རྒྱལ་པོ་གླང་དར་མ་མ་བཀྲོངས་བར་དུ་གང་ལྟར་བོད་ཀྱི་དབང་སྒྱུར་བྱས། གླང་དར་མ་བཀྲོངས་ཚར་བའི་རྗེས་ལ་ཡང་ཁོ་རང་ཚོ་ལུང་པ་དེ་གི་གཞུང་འབྲེལ་ཡིག་ཆ་ཚང་མ་ལོ་100ཟེར་གང་ལྟར་བོད་ཡིག་རང་བེད་སྤྱོད་གཏོང་བ་གི་ལོ་རྒྱུས་ཡོད་རེད་རོ། དེ་བྱས་དུས་ད་དེ་དུས་དཔེ་ཆ་བཞག་ན། རྒྱ་ལ་ཁོང་ཚོ་གི་མཁྱེན་གི་རེད། མཁྱེན་གི་རེད། སི་ལིག་རོཌ་ལབ་འདུག་ད་ལྟ་ཏུན་ཧོང་བྲག་ཕུག་ཡོད་ས་གི་གཡས་གཡོན་གི་ད་དེའི་ས་ཁུལ་དེ་ལ་གནའ་བོ་གི་དར་ལམ། ད་དེ་འདྲ་བོ་ཆ་བཞག་ན་དེ་དུས་ཀྱི་ཡོ་རོབ་ནས་ད་ཡོ་རོབ་ཀྱི་རོམ་བར་གྱི་ཨེ་ཤི་ཡ་ནས་ཡོ་རོབ་རོམ་བར་གྱི་ཚོང་ལམ་ཆེ་ཤོས་ཅིག་ཆགས་བསྡད་འདུག་དེའི་ཚོང་ལམ་སྐད་གྲགས་ཆེ་ཤོས་དེ་བོད་ཀྱི་གང་ལྟར་ལོ་100ལྷག་ཙམ་བོད་ཀྱིས་དབང་སྒྱུར་བྱས་པ་རེད། དེ་ག་ནང་བཞིན་ངས་ད་གིན་བཤད་པ་ནང་བཞིན་བོད་བཙན་པོའི་སྐབས་ལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཐང་གི་རྒྱལ་ས་ཁྲང་ཨན་བར་དུ་བོད་ཀྱི་དམག་དཔུང་སླེབས་ཡོད་རེད། ཐང་ཁྲང་ཨན་དེ་འདྲ་བོ་ཆ་བཞག་ན་སྐབས་དེ་དུས་འཛམ་བུ་གླིང་གི་ད་གྲོང་ཁྱེར་ཆེ་ཤོས་དེ་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་སི་ཊི་ཆེ་ཤོས་དེ་དེ་དུས་ཐང་གོང་མ་གི་རྒྱལ་ས་ཆགས་བསྡད་ཡོད་རེད། དེ་ཡིན་ཆོག་བོད་ཀྱིས་དབང་སྒྱུར་བྱས་བྱས་ནས་གང་ལྟར་ད་བོད་ལ་དེ་འདྲ་གི་སྟོབས་ཤུགས་ཆེན་པོ་ཅིག་བྱུང་ཡོད་པའི་ཆ་ནས་བོད་བཙན་པོའི་སྐབས་ལ་ད་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ད་ང་ཚོ་སྤོབས་པ་རྙེད་ཡ་ཅིག་ཡོད་རེད། ད་དེ་གི་རིམ་པ་ཅིག་རེད། དེའི་རིམ་པ་འདྲ་བོ་དེ་རྒྱ་ནག་གིས་སྔོན་མ་རྒྱ་བཟའ་ཀོང་ཇོ་མནའ་མ་ལེན་པ་ནས་བོད་རྒྱ་མིའི་ཆ་ཤས་ཆགས་ཡིན་ལབ་ཡ་དེ་སྒྲུང་དེ་ལོ་བཅུ་ཕྲག་མང་པོ་ལ་བཤད་བྱས་ནས་ད་དེང་སང་ཁོང་ཆུད་ཀྱི་ཡོད་མ་རེད། དེང་སང་ཁོང་མ་ཆུད་ནས་ད་ཁོང་ཚོ་མར་རྒྱབ་བཤད་རྒྱབ་བྱས་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྲོང་བཙན་ལ་རྒྱ་བཟའ་སྤྲད་པ་ནས་བོད་དེ་རྒྱ་མིའི་ཆ་ཤས་ཆགས་ཡ་གི་འགོ་བཙུགས་པ་རེད། བཤད་སྟངས་གསར་བ་ཅིག་ཡོད་རེད། ད་འགོ་བཙུགས་པ་རེད་མ་གཏོགས་ཆ་ཤས་ཆགས་རེད་ལབ་ཡ་དེ་བཤད་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ན་ལོ་རྒྱུས་མང་པོ་ཞིག་གིས་ཁོང་ཚོ་ཁུངས་སྐྱེལ་ཐུབ་ཀྱི་ཡོད་མ་རེད། ད་དེང་སང་ཁོང་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱ་མི་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་དངོས་སུ་ཆགས་ཡ་དེ་བོད་སིལ་བུའི་དུས། སིལ་བུའི་དུས་ལབ་ན་ང་ཚོ་གི་བོད་ཀྱི་བཙན་པོ་ཐ་མ་འུ་དུམ་བཙན་པོ་གླང་དར་མ་ཟེར་ལབ་ཀྱི་ཡོད་རེད། ཁོང་བཀྲོངས་ནས་1842ལ་བོད་དེ་བཙན་པོའི་རྒྱལ་ཁབ་དེ་འཐོར་ཞིག་ལ་ཕྱིན་པ་རེད་བ། ད་དེའི་རྗེས་ལ་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་ཆགས་ཡིན་ཟེར་ལབ་དགོས་རེད། དེ་ཆགས་སྟངས་དེ་ཁོང་ཚོས་ག་རེ་བཤད་ཀྱི་རེད་ཟེར་ན། དུས་རབས་13པའི་ནང་ལོགས་ལ་ཨ་ནི་ཡོན་རྒྱལ་རབས་ཀྱི་སྐབས་ལ་བོད་དེ་རྒྱ་མིའི་ཆ་ཤས་ཆགས་ཡིན། ད་ཁོང་ཚོས་དེང་སང་དེ་བཤད་ཀྱི་རེད། ད་དེང་སང་གི་བཤད་སྟངས་ནང་རེད། ད་སྐར་མ་ག་ཚོད་ཡིན། 19། 19། སྐར་མ་5་10་ཙམ་ཡིན་ནོ། ད་ཕལ་ཆེར་ས་བཅད་འགྲོ་མ་སོང་། ཡིན་ན་ཁོ་མ་འགྲོ་ན་ལས་གང་འགྲོ་བ་དེ་ཆ་ཚང་བ་བྱེད་ཀྱི་ཡོད་རེད་བ། དེ་བྱས་ཏེ་ད་བོད་སིལ་བུའི་སྐབས་ཀྱི་ད་རྒྱལ་རབས་ཀྱི་དུམ་མཚམས་ཀྱི་དཀའ་ངལ་ཆེ་ཤོས་འདྲ་བོ་དེ་ང་ཚོ་ལ་དཀའ་ངལ་གཉིས་རེད་རོ། ཡིན་ན་དཀའ་ངལ་ཡོད་རེད་ལབ་དུས་ཙམ་པ་ཁུངས་སྐྱེལ་མ་ཐུབ་པའི་དཀའ་ངལ་དེ་བཤད་ཀྱི་ཡོད་མ་རེད་ད། རྒྱ་ནག་གིས་ང་ཚོ་ལ་རྙོག་དྲ་བཟོ་བྱས་ནས་རྒྱལ་སྤྱིར་མགོ་སྐོར་གཏོང་ཡག་གི་དཀའ་ངལ་གཙོ་བོ་གཉིས་རེད། དཀའ་ངལ་གཙོ་བོ་གཉིས་དེ་དཀའ་ངལ་དང་པོ་དེ་ཡོན་རྒྱལ་རབས་སྐབས་རེད། དུས་རབས་13པའི་ནང་ལོགས་རེད་བ། ཨ་ནི་གཉིས་པ་དེ་མན་ཇུ་གི་སྐབས་རེད། ད་དེའི་གནས་སྟངས་འདྲ་བོ་དེ་ད་རྒྱལ་སྤྱིའི་སྡིངས་ཆ་སྒང་ལ་རྒྱ་ནག་གིས་དེ་ཚོ་སྐྱག་རྫུན་མང་ཤོས་བཤད་ཡག་གི་ལག་ཆ་འདྲ་བོ་ཅིག་རེད། ད་ཡོན་རྒྱལ་རབས་ལབ་དུས་ང་ཚོ་ཚང་མ་གིས་ཧ་གོ་དགོས་ཡག་དེ་རྒྱ་ནག་གིས་བཤད་ཡག་དེ་ཡོན་གྱི་སྐབས་ལ་བོད་དེ་ཨ་ནི་ཡོན་གྱི་དབང་སྒྱུར་འོག་ལ་ཚུད་པ་དང་དེའི་རྒྱུ་མཚན་གྱིས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཆགས་ཡིན་ལབ་ཡག་བྱོས་ར། ད་དེ་སྐྱག་རྫུན་འདྲ་བོ་དེ་ག་འདྲ་ཆགས་ཡོད་ཟེར་ན། ཡོན་རྒྱལ་རབས་ལབ་ཡག་དེ་ཁོ་རང་དང་པོ་དེ་ལ་རྒྱ་ནག་གི་རྒྱལ་རབས་མ་རེད། སོག་པོའི་རྒྱལ་རབས་དེ་ང་ཚོ་ཧ་གོ་རེད་བ། ཡོན་རྒྱལ་རབས་ལབ་ཡག་ང་ཚོ་སོག་པོ་གི་འོག་ལ་ཚུད་པ་རེད། ཏན་ཏན་བདེན་པ་རེད། དུས་རབས་13པའི་ནང་ལོགས་ལ་ང་ཚོ་སོག་པོ་གི་བཙན་འཛུལ་གི་འོག་ལ་ཚུད་པ་རེད། ང་ཚོ་ཚང་མ་གིས་ཤེས་ཀྱི་ཡོད་རེད་བ། སོག་པོ་གི་གང་ལྟར་ཇིང་གི་སི་ཁཱན་རྒྱལ་རྒྱུད་ཀྱིས་ང་ཚོ་བོད་ཟ་བ་རེད་བ། ཡིན་ན་ལས་ཇིང་གི་སི་ཁཱན་རྒྱལ་རྒྱུད་ཀྱིས་བོད་ཟ་སྟངས་དེ་ད་གང་ལྟར་ང་ཚོ་བོད་གཅིག་པུ་ཟ་རྒྱུ་ཆགས་ཡོད་མ་རེད། དེ་དུས་ཇིང་གི་སི་ཁཱན་གྱིས་ཤར་ཡོ་རོབ་བར་དུ་ལ་ནུབ་ཧང་ག་རི་བར་དུ་ལ་གང་ལྟར་ཇིང་གི་སི་ཁཱན་གྱིས་ཟ་བ་རེད། རེད་བ། རྒྱ་ནག་ཡོངས་རྫོགས་དབང་སྒྱུར་བྱས་པ་རེད། ད་གང་ལྟར་རྒྱ་གར་ལ་གང་ལྟར་ཇིང་གི་སི་ཁཱན་རྒྱལ་རྒྱུད་ཀྱིས་ལོ་200ལྷག་ཙམ་གང་ལྟར་ཁོ་རང་ཚོ་གི་རྒྱལ་རྒྱུད་དང་འབྲེལ་བ་ཡོད་པའི་ཐོག་ནས་ལོ་200ལྷག་ཙམ་དབང་སྒྱུར་བྱས་པ་རེད། ད་དེ་འདྲ་གི་བརྒྱུད་རིམ་ཅིག་གི་ཐོག་ནས་བོད་དེ་ལོ་བཅུ་ཕྲག་ཁ་ཤས་ཅིག་ལ་སོག་པོ་གི་དབང་སྒྱུར་འོག་ལ་ཚུད་པ་རེད། རེད་བ། ཡིན་ན་1253ལ་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ཀུབ་ལའི་ཁཱན་གྱི་བླ་མ་ལ་བསྟེན་པ་ནས་བཟུང་སྟེ་1253ལ་བོད་དེ་རང་བཙན་ཆ་ཚང་སླར་གསོ་བྱུང་བ་རེད། ཧ་གོ་སོང་། རང་བཙན་ཆ་ཚང་སླར་གསོ་བྱུང་བ་རེད། ད་རྡོག་རྡོག་དེ་ངས་ག་རེ་ཞུ་དགོས་རེད་ཟེར་ན། དུས་རབས་13པའི་ནང་ལོགས་ལ་བོད་དེ་སོག་པོ་གི་བཙན་འཛུལ་གྱི་འོག་ལ་ཚུད་པ་རེད་དེ་ཡོན་གྱི་བཙན་འཛུལ་འོག་ལ་ཚུད་ཡོད་མ་རེད། ཡོན་ལབ་ཡག་དེ་རྒྱ་ནག་དབང་སྒྱུར་བྱེད་མཁན་གྱི་སོག་པོ་རྒྱལ་རབས་དེ་རེད། རེད་བ། ང་ཚོ་སོག་པོ་གི་དབང་སྒྱུར་བྱེད་མཁན་གྱི་སོག་པོ་གི་རྒྱལ་རབས་དེ་ལ་མོང་གོལ་རྒྱལ་རབས་ལབ་དགོས་རེད། མོང་གོལ་རྒྱལ་རབས། ང་ཚོ་སོག་པོ་མོང་གོལ་གྱི་འོག་ལ་ཚུད་པ་རེད་མ་གཏོགས་ཡོན་གྱི་འོག་ལ་ཚུད་ཡོད་མ་རེད། ག་རེ་བྱས་ལབ་ན། ཡོན་གྱི་རྒྱལ་རབས་མ་བཙུགས་གོང་ནས་ང་ཚོ་རང་བཙན་སླར་གསོ་བྱུང་ཚར་བ་རེད། འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས། དེ་བྱེད་དུས་ཙམ་པ་ལ་དེ་རིམ་པ་གཅིག་རེད། ད་དེ་ནས་གཉིས་པ་དེ་མན་ཇུ་གི་སྐབས་དེ་རེད། རེད་བ། ད་མན་ཇུ་གི་སྐབས་ལ་ང་ཚོ་གང་ལྟར་མན་ཇུ་དང་ད་སྔ་རྗེས་མང་པོ་ཞེ་པོ་ཅིག་ལ་རྙོག་དྲ་དང་འབྲེལ་བ་བྱུང་བ་རེད། ཏན་ཏན་མན་ཇུ་གི་ཤུགས་རྐྱེན་ང་ཚོ་གི་ཆབ་སྲིད་ཀྱི་ནང་ལོགས་ལ་སླེབས་པ་རེད། དེ་ང་ཚོ་ཁས་ལེན་བྱེད་དགོས་ཀྱི་རེད། རེད་བ། ཡིན་ནའི་བོད་མན་ཇུ་གི་དབང་སྒྱུར་གྱི་འོག་ལ་ཚུད་ཡོད་མ་རེད། རེད་བ། ཤུགས་རྐྱེན་སླེབས་པ་རེད། ཏན་ཏན་རེད། ཡིན་ནའི་མན་ཇུ་གི་རྒྱལ་རབས་དེ་དེང་སང་རྒྱ་ནག་གི་ཧམ་པ་བཤད་བྱས་ནས་རྒྱ་ནག་ཁོ་རང་གི་རྒྱལ་རབས་ཡིན་ལབ་ཀྱི་ཡོད་རེད་དེ། དངོས་གནས་བྱས་པ་ཡིན་ན་མན་ཇུ་གི་རྒྱལ་རབས་དེ་རྒྱ་ནག་གི་རྒྱལ་རབས་ཁོ་རང་མ་རེད། མི་རིགས་ལོགས་ཀ་རེད། རྒྱལ་རབས་ལོགས་ཀ་རེད། རྒྱ་ནག་ཤར་ཕྱོགས་ཀྱི་རྒྱལ་ཁབ་ཅིག་རེད། རེད་བ། དེ་བྱེད་དུས་ཙམ་པ་ལ་མན་ཇུ་གི་ཤུགས་རྐྱེན་སླེབས་པ་དེ་རྒྱ་ནག་གི་རྒྱལ་རབས་ལ་ད་ཕྱོགས་བསྒྱུར་བྱས་ནས་ང་ཚོ་ལ་དཀའ་ངལ་ཅིག་བཟོ་གི་ཡོད་རེད། དེའི་དཀའ་ངལ་དེ་ཚོ་རྣམ་པ་ཚོ་ཡང་དྲི་བ་དེ་འདྲ་ཡོད་ན་ངས་དྲི་བ་ཐོག་ནས་ལན་འབུལ་ཆོག་དེ་རིམ་པ་གཅིག་རེད། ད་སྐར་མ་5ཕལ་ཆེར་རྫོགས་ཡོད་ཀྱི། ད་དུང་སྐར་མ་5འདུག་ཨ་ལེ་ལེ་སོ། ང་དེ་དུས་ཚོད་དེ་ལ་ལྟ་ཤེས་ཀྱི་རེད། དེ་རིམ་པ་གཅིག་རེད་རོ། ད་མན་ཇུ་གི་སྐོར་དེ་དེ་རེད། ད་དེ་ནས་དེའི་རྗེས་ལ་མན་ཇུ་གི་རྒྱལ་རབས་དེ་1911་12ནང་ལོགས་ལ་གང་ལྟར་འཐོར་ཞིག་ཕྱིན་པ་རེད་བ། རྒྱ་ནག་མི་སེར་རྒྱལ་ཁབ་བྱུང་བྱས་ནས་མན་ཇུ་གི་སྲིད་དབང་མགོ་རྟིང་སློག་པའི་དུས་ཚོད་ཅིག་བྱུང་བ་རེད་བ། ད་དེའི་སྐབས་ལ་ཆ་མཚོན་ན་གོ་མིན་ཏང་གོ་མིན་ཏང་གི་སྐབས་ལ་མི་སེར་རྒྱལ་ཁབ་ཀྱི་སྐབས་ལ་འདྲ་བོ་ཆ་བཞག་པ་ཡིན་ན་བོད་ཟ་ཡག་གི་བསམ་བློ་གཏོང་བ་རེད་དེ། གང་ལྟར་བོད་རྩ་བ་ཉིད་ནས་ཁྲིམས་མཐུན་གྱི་ཐོག་ནས་དབང་སྒྱུར་བྱེད་ཐུབ་ཡོད་མ་རེད་བ། ཟ་ཐུབ་ཡོད་མ་རེད། དེ་རིམ་པ་གཅིག་རེད། ཟ་མ་ཐུབ་པ་མ་ཟད་མི་སེར་རྒྱལ་ཁབ་དང་གུང་ཁྲན་ཏང་གཉིས་ཀ་གི་དང་པོ་གི་ངོས་འཛིན་ནང་ལོགས་ལ་བོད་དེ་རྒྱལ་ཁབ་ཐ་དད་ཅིག་ཡིན་པ་རང་གི་ངོས་འཛིན་ཡོད་རེད། དེ་ངོས་འཛིན་ཡོད་པ་གི་རྒྱུ་མཚན་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། མི་སེར་རྒྱལ་ཁབ་ཀྱི་དང་པོ་བཙུགས་ཡོང་དུས་ཡོན་ཧྲི་ཀེ་གི་སྲིད་འཛིན་ཡིན་པའི་སྐབས་ལ་བལ་ཡུལ་གཞུང་འདུག་ད་ལྟ་ནེ་པ་ལི། ནེ་པ་ལི་གཞུང་དང་བོད་གཞུང་ལ་ཁོ་རང་ཡི་གེ་ཅིག་བཏང་ཡོད། ཡི་གེ་དེའི་ནང་ལོགས་ལ་ཁོས་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི་ང་ཚོ་གི་ད་ལྟ་མན་ཇུ་གི་གཞུང་མགོ་རྟིང་སློག་ནས་རྒྱ་ནག་གི་གཞུང་གསར་བ་བཙུགས་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་མཉམ་འབྲེལ་བྱས་ནས་རྒྱལ་ཁབ་བཙུགས་དགོས་ལབ་ཡག་གི་ཡི་གེ་དེ་དེ་དུས་མི་སེར་རྒྱལ་ཁབ་ཀྱི་བལ་ཡུལ་ལ་བཏང་ཡོད་རེད། བོད་ལ་ཡང་བཏང་ཡོད་རེད་དེ། བོད་དང་བལ་པོ་གཉིས་ཀ་གི་རྩ་བ་ཉིད་ནས་ངོས་ལེན་བྱས་ཡོད་མ་རེད། དེ་བྱེད་དུས་མི་སེར་རྒྱལ་ཁབ་ཀྱི་སྐབས་ཀྱི་བསམ་བློ་གཏོང་བ་ཡིན་ན་ལས་ང་ཚོ་རྒྱ་ནག་གི་ཆ་ཤས་ཆགས་ཡོད་མ་རེད་རོ། ད་དེའི་རྗེས་ལ་གུང་ཁྲན་ཏང་གི་སྲིད་གཞུང་བྱུང་བ་རེད། གུང་ཁྲན་ཏང་གི་སྲིད་གཞུང་གིས་ད་ལྟ་བོད་བཙན་འཛུལ་བྱེད་དུ་ཡོད་རེད་དེ། གུང་ཁྲན་ཏང་གི་སྲིད་ཚོགས་པ་དང་པོ་བཙུགས་པའི་གི་སྐབས་ལ་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ཁོ་རང་ཚོ་གིས་ངོས་འཛིན་ཡོད་མ་རེད་རོ། དེ་མེད་པའི་གི་རྒྱུ་མཚན་དེ་ག་རེ་བྱས་ནས་བཤད་ཀྱི་ཡོད་ཟེར་ན། དཔེར་ན་དམར་དམག་རྒྱང་རྒྱུག་སྐབས་ལ། དམར་དམག་རྒྱང་རྒྱུག་གི་སྐབས་ལ་གུང་ཁྲན་ཏང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་དུས་ཙམ་པ་ལ། དེ་དང་འབྲེལ་བའི་ཐོག་ལ་ཨ་རི་གི་གསར་འགོད་པ་ག་རེ་ཟེར་ནོ་ཡོད་རེད། གསར་འགོད་པ། ཨོ། ཁོ་རང་གིས་མའོ་ཙེ་ཏུང་ལ་བཅར་འདྲི་ཅིག་བྱས་ཡོད་རེད། ད་ལྟ་དམར་དམག་རྒྱང་རྒྱུག་དང་འབྲེལ་བའི་ཐོག་ དེའི་དྲི་བ་དྲིས་ལན་གྱི་ལན་ནང་ལོགས་ལ་མའོ་ཙེ་ཏུང་གིས་ག་རེ་ལབ་ཡོད་ཟེར་ན། དམར་དམག་རྒྱང་རྒྱུག་གི་སྐབས་ལ་ང་ཚོ་གི་ཕྱིའི་རྒྱལ་ཁབ་ལ་བུ་ལོན་དང་པོ་ཟུག་ས་དེ་བོད་ཡིན་ཟེར་ལབ་ཡོད། ཕྱིའི་རྒྱལ་ཁབ་རང་ལ་ངོས་ལེན་བྱེད་དགོས་རེད། ངོས་འཛིན་བྱེད་དགོས་རེད། དང་པོ་མའོ་ཙེ་ཏུང་། དེ་བྱེད་དུས་ཙམ་པ་ལ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ཁོ་རང་བཙན་གྱི་རྒྱལ་ཁབ་ཡིན་པ་དེ་ལ་ད་གཏམ་དྲང་པོ་བཤད་ནས་བུ་དང་བུ་ཐོག་ནས་ཅོག་ཙེ་སྒང་ལ་སྐད་ཆ་བཤད་པ་ཡིན་ན་ང་ཚོ་གི་ཁུངས་སྐྱེལ་མ་ཐུབ་པ་དེ་དཀའ་ངལ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་རིམ་པ་གཅིག་རེད། ད་དེ་ནས་ཉེ་རབས་རྒྱལ་སྤྱིའི་གི་ཐོག་ལ་ད་བོད་ཀྱི་ངོས་འཛིན་དང་གནས་བབ་འདྲ་བོ་དེ་ག་བ་ག་འདྲ་འདྲ་བོ་ཅིག་ཡོད་རེད་ཟེར་ན། ད་དུས་རབས་19་20་པའི་འགོ་སྟོད་ལ་ད་ར་ཤི་ཡ་དང་ཨ་ནི་དབྱིན་ཇི་གི་ད་མི་སེར་རྒྱལ་སྤྱིའི་གི་འགྲན་རྩོད་དང་ཁོ་རང་གཉིས་ཀྱི་འགྲན་བསྡུར་གྱི་ནང་ལོགས་ལ་ད་གང་ལྟར་བོད་ཀྱི་གནད་དོན་དེ་ཆབ་སྲིད་ཀྱི་རྩེད་མོ་རྩེ་ས་འདྲ་བོ་ཅིག་བྱེད་བྱས་ནས་གང་ལྟར་གཉིས་ཀ་གི་ཐབས་ཤེས་མང་པོ་བྱས་པ་རེད་དེ། སུ་ཙི་རན་ཊི་ལབ་གི་ཡོད་ན་འདྲ། ག་རེ་ལབ་གི་ཡོད་ན་འདྲ། གང་ལྟར་ཁོང་ཚོ་གི་རྩེད་མོ་རྩེ་ཡ་དེ་ཁོ་རང་ཚོ་ཆབ་སྲིད་ཀྱི་དགོས་མཁོ་གི་ཆེད་དུ་རྩེད་མོ་རྩེ་རྒྱུ་ཅིག་རེད་མ་གཏོགས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ལ་ཁོང་ཚོ་གིས་ནག་སུབ་གཏོང་ཐུབ་ཡོད་མ་རེད། དེ་གཏོང་ཐུབ་མེད་པའི་གི་དཔེ་མཚོན་དེ་སིམ་ལ་གི་ཆིངས་ཡིག་གི་དཔེ་མཚོན་གཅིག་རེད། ཤིང་སྟག་སིམ་ལའི་ཆིངས་ལབ་ཡ་ཅིག་ང་ཚོ་གོ་མྱོང་རེད་བ། 1918་ལ། ཤིང་སྟག་སིམ་ལའི་ཆིངས་ཡིག་དེ་དང་པོ་གི་བརྒྱུད་རིམ་ལ་རྙོག་དྲ་ཡོད་རེད་དེ། བརྒྱུད་རིམ་ལ་རྙོག་དྲ་ག་ཚོད་ཡོད་མེད་ལ་མ་ལྟོས་པའི་དེ་གི་ངོ་བོ་འདྲ་བོ་དེ་ག་རེ་ལབ་ན། བོད་དང་རྒྱ་ནག་གཉིས་དེ་རྒྱལ་ཁབ་གཉིས་ཀྱི་ངོ་བོ་གི་ཐོག་ནས་རེད་བ། དབྱིན་ཇི་བར་གནས་ལ་བྱེད་བྱས་ནས་ས་མཚམས་ཀྱི་ཐོག་ལ་སྐད་ཆ་བཤད་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་བོད་དེ་རྒྱལ་ཁབ་ཀྱི་ངོས་ལེན་བྱས་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ལྷག་པར་དུ་ད་དེའི་བརྒྱུད་རིམ་ནང་ལོགས་ལ་ང་ཚོ་ལ་རྙོག་དྲ་དེ་འབྲི་ཆུ་ཕར་འདེབས་ཚུར་འདེབས་ལབ་ཡ་དང་བོད་ཕྱི་མ་ནང་མ་ལབ་ཡ་གི་སྐད་ཆ་ཅིག་བྱུང་བ་རེད་དེ། དེའི་སྐད་ཆ་དེ་ཡང་ཁོ་དེ་དུས་ཀྱི་དམག་འཁྲུག་འགྲོ་བཞིན་པའི་བརྒྱུད་རིམ་ཅིག་དང་། སྔོན་མ་ཀྲའོ་ཨར་ཧྥང་གི་དམག་དང་འབྲེལ་བ་ཡོད་རྒྱུ་གི་ད་ཁོ་རང་གི་འཆར་གཞི་དང་འབྲེལ་བ་ཡོད་རྒྱུ་གི་ལོ་རྒྱུས་ཀྱི་ཡིག་ཚགས་ནང་ལོགས་ལྷག་བསྡད་རྒྱུ་གི་སྐད་ཆ་རྙིང་པ་ཅིག་དང་འབྲེལ་བྱས་ནས། ཨ་ནི་སྐབས་དེ་དུས་གང་ལྟར་ཀོང་པོ་རྒྱ་མདའ་ས་མཚམས་བཟོ་དགོས་ལབ་ཡ་དང་འབྲི་ཆུ་ཡར་འདེབས་མར་འདེབས་ཀྱི་སྐད་ཆ་བྱུང་བ་རེད་མ་གཏོགས་དེ་ལོ་རྒྱུས་ཀྱི་ཁུངས་སྐྱེལ་ཡ་ཡོད་རྒྱུ་གི་གནས་ཚུལ་ཆགས་ཀྱི་ཡོད་མ་རེད། ད་ལྟ་ང་ཚོ་བོད་པ་མང་པོ་ཅིག་གི་བསམ་བློ་ནང་དཀའ་ངལ་ག་རེ་ཡོད་རེད་ཟེར་ན། ཨོ་བོད་དེ་རང་བཙན་གྱི་ལོ་རྒྱུས་གཙང་མ་མི་འདུག་ཟེར་བ། འབྲི་ཆུ་ཡར་འདེབས་མར་འདེབས་ཀྱི་སྐད་ཆ་འདུག་བོད་ཕྱི་མ་ནང་མ་གི་སྐད་ཆ་འདུག་དགའ་ལྡན་ཕོ་བྲང་གི་འོག་ལ་བོད་ཆ་ཚང་ཚུད་མི་འདུག་ལབ་ཀྱི་སྐད་ཆ་མང་པོ་བཤད་ཀྱི་འདུག་ཨ། དེའི་སྐད་ཆ་དེ་ཚོ་ཚང་མ་ལོ་རྒྱུས་ལ་ཁོ་མགོ་ནས་གཞུག་བར་སོ་སོས་ཞིབ་འཇུག་ཡག་པོ་མ་བྱས་པའི་སྐྱོན་རེད་མ་གཏོགས་ལོ་རྒྱུས་ནང་ལོགས་ལ་དེ་དཀའ་ངལ་དེ་ཡོད་མ་རེད། དེ་མེད་པའི་དཀའ་ངལ་དེ་ག་འདྲས་བྱས་ནས་ར་འཕྲོད་ཀྱི་ལབ་ན། ཤིང་སྟག་སིམ་ལའི་ཆིངས་ཡིག་དེ་ཟླ་བ་མང་པོ་གི་གྲོས་བསྡུར་བྱེད་ཆོག་གི་གྲོས་ཆིངས་ཅིག་རེད་དེ། ཉི་མ་གཅིག་གཉིས་ནང་གྲོས་ཆིངས་བྱེད་ཆོག་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་མ་རེད། བོད་དང་རྒྱ་བར་ལ་རྩོད་པ་རྒྱབ་རྒྱབ་བྱས་ནས་ཟླ་བ་མང་པོ་ལ་རྩོད་པ་རྒྱབ་བྱས་ནས་མཐའ་མ་དེ་ལ་གང་ལྟར་ཆིངས་ཡིག་བཞག་ཐུབ་ཡོད་མ་རེད། སྐད་ཆ་དྲང་པོ་བཤད་ན་དེ་བོད་པ་གིས་གླེང་གི་ཡོད་མ་རེད། ཤིང་སྟག་སིམ་ལའི་ཆིངས་ཡིག་གི་རྒྱ་བོད་བར་ལ་བཞག་ཡོད་ཤག་རང་བྱེད་ཀྱི་འདུག་བཞག་ཡོད་མ་རེད། ག་རེ་བྱས་ན་རྒྱ་དང་བོད་བར་ལ་ཤིང་སྟག་སིམ་ལའི་ཆིངས་ཡིག་གི་ཟིན་བྲིས་ཅིག་བཟོས་པ་རེད། དོན་ཚན་11་ཀྱི་ཟིན་བྲིས་ཅིག་ཟིན་བྲིས་དེ་ལ་རྒྱ་ནག་གི་སྐུ་ཚབ་ཀྱིས་ཐེལ་ཙེ་བརྒྱབ་བྱས་ནས་ས་ཡིག་མ་བརྒྱབ་ནས་ཕྱིར་འཐེན་བྱས་པ་རེད། དེ་ཕྱིར་འཐེན་བྱས་ཚར་བའི་རྗེས་ལ་ཡང་བསྐྱར་ཆིངས་ཡིག་གསར་པ་ཅིག་སླེབས་པ་རེད། དེ་སུ་མཉམ་དུ་བཞག་པ་ལབ་ན་བོད་དང་དབྱིན་ཇི་བར་དུ། དབྱིན་ཇི་གི་དེ་དུས་ཀྱི་སྐུ་ཚབ་མེག་མ་ཧོན་དང་བོད་ཀྱི་བློན་ཆེན་བཤད་སྒྲ་བ་མཉམ་དུ་ཟུར་ཆིངས་ཅིག་བཞག་ཡོད། ཟུར་ཆིངས་དེའི་ནང་ལོགས་ལ་རྒྱ་ནག་ཡོད་མ་རེད། རྒྱ་ནག་ཕྱིར་འཐེན་བྱས་ཚར་རེད། རྒྱ་ནག་ཕྱིར་འཐེན་བྱས་ཚར་བའི་རྗེས་ཀྱི་ཟུར་ཆིངས་དེའི་ནང་ལོགས་ལ་ག་རེ་བཞག་ཡོད་ཟེར་ན། སྔོན་མ་རྒྱ་དང་བོད་དང་དབྱིན་ཇི་གསུམ་བར་ལ་དོན་ཚན་11་གི་ཆིངས་ཡིག་ནང་ལོགས་ལ་བཀོད་རྒྱུ་གི་དེའི་ནང་ལོགས་ལ་རྒྱ་ནག་དང་འབྲེལ་བ་ཡོད་རྒྱུ་གི་དབང་ཚད་དེ་རྒྱ་ནག་ལ་རྩ་བ་ཉིད་ནས་མེད། ཕྱིར་འཐེན་བྱས་ཚར་ཡིན་ལབ་ཀྱི་ནི་སྐད་ཆ་གཙང་མ་ཅིག་དེ་ནས་ཆགས་དུས་ཙམ་པ་ལ་འབྲི་ཆུ་ཡར་འདེབས་མར་འདེབས་དང་བོད་ཕྱི་མ་ནང་མ་ལབ་ཡག་གི་སྐད་ཆ་དེ་དེ་ག་རང་ནས་མེད་པ་ཆགས་ཚར་བ་རེད། ཧ་གོ་སོང་། ཟུར་ཆིངས་དབྱིན་ཇི་དང་བོད་བར་གྱི་ཟུར་ཆིངས་ཀྱི་འདུག་བ། དེ་ང་ཚོ་གི་རྩ་འཛིན་བྱེད་དགོས་པ་གཙོ་བོ་དེ་དེ་རེད། ང་ཚོ་གི་དབྱིན་ཇི་དང་བོད་བར་གྱི་ཟུར་ཆིངས་ཅིག་བཞག་འདུག་བ། དབྱིན་ཇི་དང་བོད་བར་གྱི་ཟུར་ཆིངས་དེ་བཞག་པའི་སྐབས་ལ་བོད་ཀྱི་དབང་ཚད་དེ་སྲིད་བློན་བཤད་སྒྲ་བ་རང་གི་སྐུ་དབང་གི་ཐོག་ནས་བཞག་ཡོད་རེད་མ་གཏོགས་དེ་རྒྱ་མིའི་སྐུ་ཚབ་དང་ཐེ་ཇུས་རྩ་བ་ཉིད་ནས་ཡོད་མ་རེད། དེ་ག་རང་ཁོ་རང་བོད་དེ་རྒྱ་མིའི་ཆ་ཤས་མ་ཡིན་པ་སྒྲུབ་ཐུབ་ཡ་གཅིག་ཆགས་བསྡད་ཡོད་དེ། དེ་ང་ཚོ་གི་གནད་འགག་གལ་ཆེ་ཤོས་གཅིག་ཆགས་བསྡད་ཡོད་པ། ད་དེ་དེ་འདྲ་གི་ཆིངས་ཡིག་དེ། མ་འོངས་པ་བོད་པའི་འབྱུང་བ་ཡིན་ན་རེད་ད། ཨ་མའི་བུ་ལ་འཇོན་ཐང་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ་ཡ་ཅིག་བཤད་ཀྱི་ཡོད་རེད་བ། བོད་པའི་གི་བུ་རྒྱུད་ཚོ་ལ་འཇོན་ཐང་ཡོད་པ་ཡིན་ན། ད་ཤིང་སྟག་སིམ་ལའི་ཆིངས་ཡིག་དེ་འཐབ་རྩོད་ཀྱི་མ་རྩ་ཆེན་པོ་ཞེ་པོ་ཅིག་རེད། ག་རེ་བྱས་ནས་མ་རྩ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། རྒྱ་དཀར་ནག་གཉིས་ས་མཚམས་དང་འབྲེལ་བའི་གི་རྩོད་རྙོག་དེ་བོད་རང་བཙན་སླར་གསོ་མ་བྱུང་བར་དུ་དེ་རྩོད་རྙོག་དེ་སངས་ཐུབ་ཡ་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། དེ་ཐུག་ས་དེ་ག་བ་ལ་ཐུག་འདུག་རེད་ཟེར་ན་ཤིང་སྟག་སིམ་ལའི་ཆིངས་ཡིག་ལ་ཐུག་འདུག་རེད། མེག་མ་ཧོན་གྱི་ས་མཚམས་དང་འབྲེལ་བའི་ད་ལྟ་མོན་རྟ་དབང་བརྒྱུད་ཀྱི་ནས་བོད་དང་རྒྱ་གར་བར་གྱི་ས་མཚམས་གསར་པ་ཅིག་བཟོས་འདུག་བ། དེ་བཟོ་ཡ་དེ་ཆིངས་ཡིག་དེ་དང་འབྲེལ་བ་ཡོད་རེད། ད་ལྟ་རྒྱ་གར་གྱི་ཕྱོགས་གཅིག་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན་མོན་རྟ་དབང་དང་དེ་ཚོ་རྒྱ་གར་གྱི་ཁོངས་གཏོགས་ཡིན་ཅེས་བཤད་རེད་བ། ཕྱོགས་གཞན་དག་ཅིག་ནས་ཨ་ནི་བོད་དེ་རང་བཙན་ཡིན་པ་ཅིག་ཁས་ལེན་བྱེད་ཀྱི་ཡོད་མ་རེད། རེད་བ། མའོ་ཏ་ཝང་དེ་རྒྱ་གར་གྱི་ཁོངས་གཏོགས་ལ་ཁས་ལེན་བྱེད་བྱས་ནས་རེད་བ། ཤིང་རྟ་སི་མི་ཆིང་དེ་བེད་སྤྱོད་གཏོང་དགོས་ཀྱི་ཡོད་ན། མེག་མ་ཧོན་ལིན་དེ་བེད་སྤྱོད་གཏོང་དགོས་ཀྱི་ཡོད་ན། ཆ་རྐྱེན་དེ་ག་རེ་ལབ་ན་བོད་དེ་རང་བཙན་ཡིན་པ་ཁས་ལེན་བྱེད་དགོས། ག་རེ་བྱེད་ལབ་ན། མེག་མ་ཧོན་གྱི་ས་མཚམས་ཆུ་མཚམས་དེ་སུ་དང་སུས་བཟོས་པ་རེད་ལབ་ན། བློན་ཆེན་ཤེས་རབ་དང་མེག་མ་ཧོན་བར་གྱི་སྐད་ཆ་ཅིག་རེད་བ། དེ་བློན་ཆེན་ཤེས་རབ་དེ་བོད་རྒྱལ་ཁབ་ཀྱི་སྐུ་ཚབ། བོད་གཞུང་གི་སྐུ་ཚབ་ཆགས་བསྡད་ཡོད་དུས་ཙམ་པ་ལ། རྒྱ་གར་དང་བོད་བར་ལ་ཁྲིམས་མཐུན་གྱི་ས་མཚམས་ཆུ་མཚམས་ཀྱི་བཤད་དགོས་ཀྱི་ཡོད་ན། ཅོག་ཙེ་སྒང་ལ་བཤད་དགོས་ཀྱི་ཡོད་ན་དེ་བོད་རེད་མ་གཏོགས་རྒྱ་མ་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་འཐབ་རྩོད་ཀྱི་མ་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་ན་རྒྱ་གར་གྱི་བདེ་འཇགས་དེ་མ་འོངས་པ་དཀའ་ངལ་ཡོང་ས་དེ་རྒྱ་ནག་ཆགས་བསྡད་ཀྱི་ཡོད་ན། དེའི་བདེ་འཇགས་དེ་ང་ཚོ་བོད་པ་གི་གསུམ་བཅུའི་དུས་དྲན་སྐད་འབོད་ལ་འབོད་སྒྲ་ཅིག་བསྒྲགས་ཀྱི་ཡོད་ར། ག་རེ་ལབ་དགོས་རེད། བོད་རང་བཙན་དེ་རྒྱ་གར་གྱི་བདེ་འཇགས་ཡིན་ལབ་ཀྱི་ཡོད་ར། ད་དེ་དངོས་གནས་སུ་དེ་ག་རང་ཆགས་བསྡད་ཡོད་ར། དེ་བྱེད་དུས་ཙམ་པ། འོ་དེ་ཚོ་དཔེ་མཚོན་གཅིག་རེད་ད། ད་དེ་ནས་དེང་རབས་ཀྱི་ཅིག་ད་གནད་དོན་གྱི་ཐོག་ནས་བོད་གནས་སྟངས་འདྲ་བོ་དེ་ག་འདྲ་ཆགས་ཡོད་རེད་ཟེར་ན། ད་བོད་རང་བཙན་ཤོར་ནས་བཙན་བྱོལ་ལ་སླེབས་ཚར་བའི་རྗེས་ལ། འཛམ་བུ་གླིང་གི་ནང་ལོགས་ལ་ད་ཡིག་ཆ་མང་པོ་ཞེ་པོ་ཅིག་མཐོང་ཡོད་རེད། ལོ་རྒྱུས་ཡིག་ཆ་དྲང་བདེན་ཡིན་པ་མ་ཡིན་པ་ད་མང་པོ་ཅིག་མཐོང་ཡོད་རེད་བ། ད་དེའི་ནང་ལོགས་ནས་ང་ཚོ་བོད་དང་ཐད་ཀར་འབྲེལ་བ་ཡོད་ཆོག་གི་ཡིག་ཆ་གཅིག་དེ། ད་ལྟ་བོད་ཀྱི་གནས་བབ་ལབ་ཡ་དེ་ཡིག་ཆ་གཅིག་རེད། བོད་ཀྱི་གནས་བབ། མེ་ཁལ་པར་གྱིས་བྲིས་ཆོག་བོད་ཀྱི་གནས་བབ་ལབ་ཡ་དེ་རེད་བ། ད་དེའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། ཁོ་རང་གིས་བོད་དེ་ཉུང་ཤོས་ལ་ཡང་བྲིས་ཡོད་ད། ཉུང་ཤོས་ལ་ཡང་1912 13ནས་རེད་བ། 1947 49 བར་དུ་ལོ་རྒྱུས་ཀྱི་ཐོག་ནས་དང་ཁྲིམས་ལུགས་ཀྱི་ཐོག་ནས་རང་བཙན་གཙང་མ་གི་རྒྱལ་ཁབ་ཅིག་རེད་འདུག་ལབ་ཀྱི་ནི་སྡོམ་གཏན་བཅད་རེད་བ། ད་དེ་ནས་ང་ཚོ་མང་པོ་ཅིག་སེམས་ཤུགས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོ་གི་རང་བཙན་ག་ཚད་མིན་འདུག་ག་ཚད་ལབ་པ་ཡིན་ནའི་རྒྱལ་སྤྱིའི་གི་གཞུང་དང་དབུ་ཁྲིད་ཚང་མ་གིས་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ཁས་ལེན་བྱེད་ཀྱི་འདུག་ཨོ་བྷ་མ་གིས་བོད་རྒྱ་མིའི་ཆ་ཤས་རེད་ལབ་སོང་། བེལ་ཁི་ལིན་ཊོན་གྱིས་ལབ་སོང་ལབ་ཀྱི་ནི་ང་ཚོ་མང་པོ་ཅིག་གིས་དེ་ལབ་བསྡད་ཀྱི་ཡོད་རེད་བ། དེ་ལ་ཧ་ལས་ཡ་གང་ཡོད་མ་རེད། དེ་ང་ཚོ་ལ་དང་པོ་བྱུང་བ་མ་རེད། དེའི་བཟོ་འདྲ་བོ་དེ་སྔོན་མ་མི་སེར་སྤེལ་ཡུལ་གྱི་རྒྱལ་ཁབ་ཚང་མ་ལ་བྱུང་བ་རེད། སྔོན་མ་དུས་རབས་19 20པའི་དུས་རབས་19 18ནང་ལོགས་ལ་དབྱིན་ཇི་གིས་འཛམ་བུ་གླིང་ལ་མི་སེར་སྤེལ་ཡུལ་བཟོ་བའི་སྐབས་ལ། དབྱིན་ཇི་གིས་མི་སེར་སྤེལ་ཡུལ་དང་བཙན་འཛུལ་བྱེད་ས་གི་རྒྱལ་ཁབ་དེ་ཚོ་རྒྱལ་ཁབ་གཞན་དག་དབྱིན་ཇིའི་འཐུས་ཚབ་དེ་ཚོ་གིས་འོ་དབྱིན་ཇིའི་ཁོངས་གཏོགས་རེད་ལབ་བསྡད་ཀྱི་ཡོད་རེད། རེད་བ། རྒྱ་ནག་ཁོ་རང་ལ་བསམ་བློ་གཏོང་བ་ནི་1936ལ་ཉར་ཏི་དམག་འཁྲུག་དང་དེའི་གཡས་གཡོན་ལ་རྒྱལ་ཁབ་བརྒྱད་དགོས་ས་གི་རྒྱ་ནག་གི་གྲོང་ཁྱེར་དང་། རྒྱ་ནག་གི་ས་ཆ་དུམ་བུ་བཟོས་ནས་ཟེར་བའི་སྐབས་ལ་ཡང་། འོ་གྲོང་ཁྱེར་དེ་ཚོ་ཧྥ་རན་སི་གི་རེད། འཇར་པན་གི་རེད། དབྱིན་ཇི་རེད་ལབ་བྱས་ནས་ངོས་ལེན་བྱས་ནས་གི་རེད། དེ་ཧང་སང་ཡ་གང་ཡོད་མ་རེད། ད་ལྟ་ཨོ་བྷ་མ་གིས་ལབ་ཡོད་ན་འདྲ། བེལ་ཁི་ལིན་ཊོན་གིས་ལབ་ཡོད་ན་འདྲ། ཁོ་དེ་ཁོ་བཙན་འཛུལ་བྱེད་མཁན་ལ་ངན་པ་ཁ་མཐུན་བྱེད་བྱས་ནས་ཁོ་རང་ཚོ་གི་ཁེ་ཕན་གཙོ་གཏོང་གི་རེད་མ་གཏོགས་དེ་ལོ་རྒྱུས་ཀྱི་ཐག་གཅོད་ཅིག་གང་ཆགས་ཀྱི་ཡོད་མ་རེད། དེའི་གནད་དོན་དེ་ལ་འགྱུར་བ་ཡོང་གི་ཡོད། འགྱུར་བ་ཡོང་བའི་དཔེ་མཚོན་དེ་ག་རེ་རེད་ལབ་ན། ཨ་རི་གི་ཆབ་སྲིད་ནང་ལོགས་ལ་ལོ་ཁ་ཤས་ནང་ལོགས་ལ་བོད་པའི་ལོ་རྒྱུས་ལ་ལྟ་སྟངས་འགྱུར་བ་ཕྱིན་ཡོད་རེད་བ། ཌོ་ནལ་ཊམ་སྲིད་འཛིན་སླེབས་པའི་གི་གཞུང་འཛིན་གྱི་བརྒྱུད་རིམ་ནང་ལོགས་ལ་རེད་བ། སྐད་ཆ་གསར་བ་ཅིག་ག་རེ་བྱུང་ཡོད་རེད་ཟེར་ན། སྔོན་མ་བོད་རྒྱ་མིའི་ཆ་ཤས་རེད་ལབ་བསྡད་ཡག་གི་སྐད་ཆ་རྙིང་པ་དེ་དེ་ནས་ནི་བཤད་ཡག་གི་མཚམས་བཞག་བྱས་ནས་བཤད་ཡོད་མ་རེད་རེད་བ། ད་ད་ལྟའི་སྐབས་ལ་ཨ་རིའི་གཞུང་འཛིན་གྱི་བརྒྱུད་རིམ་འདིའི་ནང་ལོགས་ལ་གྲོས་ཚོགས་ནང་ལ་ཁྲིམས་འཆར་གསར་བ་ཅིག་འགྲོ་གི་ཡོད་རེད་བ། བོད་དོན་དང་འབྲེལ་བའི་ཁྲིམས་འཆར་གསར་བ་ཅིག་ཨ་རིའི་ནང་ལོགས། དེ་ག་རེ་འགྲོ་གི་ཡོད་རེད་ཟེར་ན། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་མིའི་ཆ་ཤས་མ་ཡིན་པ་གི་ཁྲིམས་འཆར་ཅིག་ཨ་རིས་ངོས་ལེན་བྱས་ཀྱི་ཁྲིམས་འཆར་ཅིག་ད་ལྟ་འགྲོ་བཞིན་པ་རེད་བ། ད་དེའི་ནང་ལོགས་ལ་ང་ཚོ་ལ་དེ་བོད་དེ་རྒྱ་མིའི་ཆ་ཤས་མ་ཡིན་པ་ཙམ་མ་རེད། ད་དེའི་ཡིག་ཆ་དེ་རྣམ་པ་ཚོ་ཞིབ་ཚགས་པོ་གཟིགས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། བོད་ཀྱི་ཁྱབ་ཁོངས་དེ་ག་རེ་རེད་ལབ་དུས་ཙམ་པ་ལ། བོད་ཀྱི་ཁྱབ་ཁོངས་དེ་ད་ལྟ་ང་ཚོ་གི་བཤད་པ་ནང་བཞིན་གང་ལྟར་སྟོད་མངའ་རིས་སྐོར་གསུམ་ནས་སྨད་མདོ་ཁམས་སྒང་དྲུག་ཡོངས་རྫོགས་ཚུད་པའི་གི་ད་ལྟ་མངའ་སྡེ་དང་ཞིང་ཆེན་ལྔ་དྲུག་ག་ཚོད་བཤད་དུས་ན་དེ་ཚོ་ཚང་མ་གི་མིང་རེ་རེ་བཞིན་དུ་སྨོས་བྱས་ནས་བོད་ཀྱི་ཁྱབ་ཁོངས་རེད་བཤད་འདུག་ཨ། དེ་བཤད་དུས་ཙམ་པ་ལ་ལོ་རྒྱུས་དེ་ལ་འགྱུར་བ་ཅིག་འགྲོ་གི་ཡོད། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ལབ་ན་གཞན་དག་གི་ངོས་འཛིན་དེ་མ་རེད། སོ་སོའི་ཡིད་ཆེས་དེ་རེད། གཞན་དག་གིས་ཁྱོད་ལ་ངོས་འཛིན་དེ་རིང་ངོས་འཛིན་སྐྱོ་བོ་ཅིག་ཡོད་ཡིན་ན་ལས་སང་ཉིན་ཁྱོད་རང་གི་ངོས་འཛིན་དེ་ལ་གཞན་དག་གི་འགྱུར་བ་འགྲོ་གི་རེད། དེ་རིང་ཁྱོད་རང་གི་ཚོང་དང་མ་སོང་ན་མ་རྩ་དེ་སླེབས་བཞག་པ་ཡིན་ན། སང་ཉིན་གཞན་པ་ཅིག་གིས་ངོས་འཛིན་བྱས་པ་ཡིན་ན་ལས་ཁྱོད་རང་གི་མ་རྩ་བརླག་ཚར་རེད། ཧ་ལོག་ཚར་རེད་དེ་དུས། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གིས་ང་ཚོའི་མ་མཐའ་གི་འགན་འཁྲི་དེ་མ་མཐའི་བཟང་སྤྱོད་དེ་ག་རེ་ལབ་ན། འཐབ་རྩོད་ཤི་མ་བཅུག་ཡ། ལོ་རྒྱུས་ལུས་མ་གཏོང་ཡ་དེ་ད་ང་ཚོ་གི་འགན་ཆེ་ཤོས་དེ་རེད། ད་ལྟའི་ང་ཚོའི་ཁ་སྟབས་སྐྱོ་བོ་འདྲ་བོ་དེ་ག་རེ་ལབ་ན། ང་ཚོས་ང་ཚོ་གི་སེམས་ཤུགས་བཅག་ཡ་གི་དུས་ཚོད་ངན་པ་ཅིག་ནང་ལོགས་ད། དམིགས་བསལ་གྱི་2002ནས་ད་2012 13ད་དེའི་གཡས་གཡོན་ལ། བཙན་བྱོལ་སྤྱི་ཚོགས་ཁོ་རང་གི་ནང་ལོགས་ལ་བོད་རང་བཙན་གྱི་ལོ་རྒྱུས་གཙང་མ་ཡོད་མ་རེད་ལབ་ཡ་དང་། དགའ་ལྡན་ཕོ་བྲང་གི་འོག་ལ་ཆོལ་ཁ་གསུམ་ཚུད་ཀྱི་ཡོད་མ་རེད་ལབ་ཡ་དང་། དེ་ནས་རྒྱ་ནག་སྟོབས་ཆེན་པོ་རེད། རྒྱ་ནག་གི་དཔལ་འབྱོར་གྱི་ཁེ་ཕན་ལ་ལྟ་བྱས་ནས་རྒྱ་ནག་གི་འོག་ལ་བསྡད་དགོས་རེད་ལབ་ཡ་གི་སྐད་ཆ་དེ་ཚོ་བྱུང་བ་རེད་བ། ད་ལྟའི་ང་ཚོ་གི་ཁ་སྟབས་སྐྱོ་བོ་གཅིག་ལ་བསམ་བློ་བཏང་ནས་ང་ཚོའི་མ་འོངས་པའི་མི་རབས་ལ་ཁ་སྟབས་སྐྱོ་བོ་དེ་འདྲ་གི་གདམ་ག་བྱས་ཏེ་ཐག་གཅོད་བྱས་པ་ཡིན་ན་དེ་ང་ཚོའི་ལོ་རྒྱུས་ཀྱི་ནག་ཉེས་ཆགས་ཀྱི་ཡོད་རེད། དེའི་ནག་ཉེས་དེ་ང་ཚོས་བསགས་ཡ་ཡོད་མ་རེད་རྩ་བ་ཉིད་ནས། ང་ཚོ་གི་འགན་དངོས་གནས་ཀྱི་འགན་དེ་ག་རེ་ལབ་ན་ང་ཚོའི་སྐབས་ལ་རྒྱལ་ཁབ་སླར་གསོ་བྱེད། ང་ཚོའི་དབུ་ཁྲིད་དང་གཞུང་དེ་ང་ཚོའི་ལུང་པ་ལ་ཕར་གདན་འདྲེན་ཞུས་གཞིས་བྱེས་མཉམ་འཛོམས་བཟོ་ཡ་དེ་ང་ཚོའི་འགན་རེད་བ། དེ་བྱེད་ཡ་གི་ང་ཚོ་ལ་ཁ་སྟབས་མེད་ནུས་པ་མེད་འཇོན་ཐང་མི་འདུག་ན། ད་ང་ཚོ་གི་མཐའ་མའི་འགན་རེད་དེ་ག་རེ་ལབ་ན། ལོ་རྒྱུས་སྲུང་སྐྱོབ་བྱེད། འཐབ་རྩོད་སྲུང་སྐྱོབ་བྱེད། ང་ཚོའི་བུ་རབས་ཚ་རྒྱུད་ལ་ལོ་རྒྱུས་དེ་རྩིས་སྤྲད་ཐུབ་པ། འཐབ་རྩོད་དེ་རྩིས་སྤྲད་ཐུབ་པ་དེ་ངེས་པར་དུ་དགོས་རེད། འོ་ད་ག་རང་། ཐུགས་རྗེ་གནང་།